མ་400པའི་སྒྲ་དང་བརྗོད་བྱ་གཙོ་བོར་སྟོན་པའི་རབ་བྱེད་ཕྱི་མ་བརྒྱད་པའི། ད་དེ་ནས་སྟོན་པ་རེད། རབ་བྱེད་དགུ་པ། གོང་དུ་སོང་ནས་རབ་བྱེད་10པ། འདས། དེ་ནས་བདག་དགག་པའི། ད་བདག་ཟེར་གྱི་དེ། གང་ཟག་གི་བདག་ཟེར་གྱི་དེ་རེད། བདག་དང་སྐྱེས་བུ་དང་སེམས་ཅན་དང་སྲོག་ཟེར། འོ་དེ་འདྲའི་གི་མིང་གི་རྣམ་གྲངས་དང་ལྡན་པའི་བདག་དེ། དེ་ནས་ཡོད་མེད་བརྟག་དཔྱད་བྱས་ནས། འོ་ད་དེ་མ་གྲུབ་པ་ཡིན་པར་དགོངས་པ། ད་འདིའི་ནང་ནས་གཙོ་བོ་བདག་དགག་ས་མུ་སྟེགས་པའི་དེ་དེ་ཚོ་རེད། ཁ་སང་གོང་དུ་བཤད་པ་ནང་བཞིན་གྱི་བདག་ཞེས་བྱ་བ་དེ་ནང་པ་སངས་རྒྱས་པའི་གི་ལུགས་ལ། ད་རྫས་འདོད་མཁན་གནས་མ་བུ་གི་སྡེ་པ་ནང་ཚན་གཅིག་རེད་མ་གཏོགས་པའི་གི། བདག་བཏགས་ཡོད་རེད། བཏགས་ཡོད་ཟེར་ན་བདེན་པ་མ་གྲུབ་པ་བློ་ཡིས་སྒྲོ་བཏགས་པ། དེ་ནས་ཡིན་ན་ཡང་བཏགས་ས་གི་གཞི་འདྲ་བོ་དེ་གདགས་གཞི་རྫས་ཡོད་འདོད་པ་ལ་བཏགས་ཆོས་བཏགས་ཡོད་འདོད་མཁན་དེ་དངོས་པོ་སྨྲ་བ། བྱེ་བྲག་པ་མདོ་སྡེ་པ་སེམས་ཙམ་པ་དེ་ཚོ། གདགས་གཞི་ཡང་བཏགས་ཡོད་བཏགས་ཆོས་ཡང་བཏགས་ཡོད་ཡིན་པ་འདོད་མཁན་དེ་དབུ་མ་པ། ད་དེའི་ནང་ནས་དབུ་མ་ཐལ་རང་གཉིས་ཀྱི་ནང་ཐལ་འགྱུར་བས་ཀྱི་ཟེར་ན་ཕུང་པོ་ལྔ་པོ་བདག་ལྟ་བུའི་རྒྱུ་ཞེས་དེ་ལ་བརྟེན་པའི་བདག་དེ་ལ་བདག་ཞེས་བྱ་བ་འོ་དེ་བཤད་ཀྱི་ཡོད་རེད་ཟེར། ད་མུ་སྟེགས་པ་རྣམས་ཀྱིས་མང་ཆེ་བ་བདག་རྫས་ཡོད་འདོད་མཁན་རེད། བདག་རྫས་ཡོད་འདོད་ཀྱི་རེད་ལ་བདག་ཕུང་པོ་ལས་ཐ་དད་པ། ད་ལྟ་ནང་བསྟན་དངོས་པོ་སྨྲ་བ་རྣམས་ཀྱིས་ཕུང་པོ་ལས་ཐ་དད་པའི་བདག་ཟེར་གྱི་ཡོད་མ་རེད་བ། ཕུང་པོ་ལས་གཞན། ངར་འཛིན་མ་དམིགས་ཕྱིར། བདག་གཏི་མུག་གམ་ཕུང་པོ་ཁོ་ནའོ་ཟེར་གྱི་ཡོད་རེད། ཕུང་པོ་ལས་གཞན་དུ་གྱུར་པའི་བདག་ཟེར་གྱི་དམིགས་ཡོད་མ་རེད། འོ། དེ་བྱེད་དུས་ཕུང་པོ་ལས་གཞན་དུ་གྱུར་པའི་བདག་ཡིན་པར་འདོད་མཁན་དེ་མུ་སྟེགས་པ། ད་རང་གི་ལུས་ཀྱི་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་སོགས་ཕུང་པོ་ལྔ་ཡོད་རེད་བ། འོ་དེ་ལྔ་ལས་མ་ཡིན་པ། རྟག་པ་ཡིན་མཁན། བདག་བདེན་པར་གྲུབ་པ་ཅིག་ཡོད། ད་འདི་མུ་སྟེགས་བྱེ་བྲག་པ། གྲངས་ཅན་པ། གཅེར་བུ་པ་དེ་ཚོ་ཁ་ཁ་ཏོག་ཏོག་འདོད་མ་འདྲ་བ་རྩ་བའི་བདག་ཡི་ཕུང་པོ་ལས་གཞན་དུ་གྱུར་པ་ཡིན་པ་རྫས་སུ་གྲུབ་པ་ཡིན་པ་རྟག་པ་ཡིན་པ་ད་དེ་ཚོ་གཅིག་པ་ཡིན་ས་ནས་འདོད་སྟངས་དེ། དེ་བྱས་ཏེ་ད་དེ་རིང་གྲངས་ཅན་པའི་གི་བདག་བཀག་པའི་སྐབས་སུ་རེད། ད་ཡང་མུ་སྟེགས་གྲངས་ཅན་པའི་གི་བདག་ང་ཚོ་བདག་ཤེས་རིག་སྐྱེས་བུ་ཟེར་དཔེ་མང་པོ་ཞིག་བཤད་ཚར་ཡིན་པ། བདག་ཤེས་རིག་སྐྱེས་བུ་ཟེར་གྱི་དེ་ངར་འཛིན་ལྷན་སྐྱེས་ཀྱི་ཡུལ་དུ་གྱུར་པ་བདག་ཤེས་རིག་སྐྱེས་བུ་དེ་དེ་བཤད་གི་ཡོད་རེད། དེ་བཀག་གི་ཡོད། ཁ་སང་ང་ཚོ་མུ་སྟེགས་བྱེ་བྲག་པ་གི་བདག་བཀག་པ་རེད་བ། མུ་སྟེགས་བྱེ་བྲག་པ་གི་བདག་བེམ་པོ་ཡིན་པར་འདོད་མཁན། དེ་བཀག་ད་བདག་ཤེས་པ་ཡིན་པར་འདོད་མཁན་དེ་མུ་སྟེགས་གྲངས་ཅན་པ། ཤེས་རིག་སྐྱེས་བུ། ཤེས་བྱ་གྲངས་25གི་ནང་ནས། ད་ཤེས་པ་ཡིན་མཁན་དེ་ད་ཤེས་རིག་སྐྱེས་བུ་རེད། རྒྱུ་ཡང་མ་ཡིན་པ། འབྲས་བུ་ཡང་མ་ཡིན་པ། རང་བཞིན་དང་རྣམ་འགྱུར་གཉིས་ཀ་མ་ཡིན་མཁན་དེ་ཡང་ཤེས་རིག་སྐྱེས་བུ་རེད། འོ་ད་དེ་བཤད་ཀྱི་ཡོད་རེད་ད། གལ་ཏེ་ཤེས་པ་ཡོད་དང་ནི། བྱེད་པ་ལོག་པར་འགྱུར་བ་སྟེ། གལ་ཏེ་མེད་ན་ལྟ་འགྱུར་ན། བུད་ཤིང་གིས་དོན་མེད་ཡོད་མི་འགྱུར་གསུངས་པ་རེད། གལ་ཏེ་བདག་དེ་ཤེས་པ་ཡིན་པ་བྱས་དུས་རྟག་ཏུ་ཡོད་པ་ཡིན་ན། གལ་ཏེ་ཤེས་པ་ཡིན་པ། བདག་དེ་རྟག་ན། ཁོ་ཤེས་པ་ཡོད་པའི་གི་བདག་ཅེས། ད་ཤེས་པ་ཟེར་དུས་ང་ཚོ་མིག་གིས་གཟུགས་མཐོང་མཁན། རྣ་བས་སྒྲ་ཐོས་མཁན་དེ་ཚོ་ཚང་མ་ལ་བཤད་ཡོད། དེ་འདྲའི་གི་ཤེས་པ་ཡོད་པའི་གི་ཡོད་ཤེས་མཁན་གྱི་ཤེས་པ་ཡོད་མཁན་གྱི་བདག་དེ་རྟག་པ་ཡིན་ན། བྱེད་པ་ལོག་པར་འགྱུར་བ་སྟེ་ཟེར། བྱེད་པ་ཟེར་དུས་ད་མིག་ལ་སོགས་པའི་གི་ལས་ཀ་བྱེད་མ་དགོས་པ་ཉིད་དུ་འགྱུར་འགྲོ་གི་འདུག་ཟེར་གི་རེད་བ། ད་མིག་གིས་གཟུགས་མཐོང་བ། རྣ་བས་སྒྲ་ཐོས་པ་དེ་ཚོ་དཔེར་ན་གཟུགས་མཐོང་དགོས་ན་མིག་གིས་ཕ་གི་བལྟས་ནས་གཟུགས་མཐོང་དགོས་ཀྱི་ཡོད་རེད་བ། རྣ་བ་གིས་ཉན་དགོས་ཀྱི་ཡོད་རེད་བ། ད་མིག་དང་རྣ་བ་ལ་སོགས་པ་དེ་དག་ཐམས་ཅད་བྱེད་པ་ལོག་པར་འགྱུར་བ་ཟེར་ན་དེ་ལས་ཀ་བྱེད་མ་དགོས་པ་ཉིད་དུ་འགྱུར་བ་ཟེར། མིག་གིས་ལས་ཀ་གཟུགས་ལྟ་བུའི་ལས་ཀ་བྱེད་མི་དགོས་པ། རྣ་བས་སྒྲ་ཐོས་པའི་ལས་ཀ་བྱེད་མི་དགོས་པ། ག་རེ་ཟེར་ན་བདག་ཁོ་རང་གིས་མཐོང་བསྡད་པའི་ར། བདག་ཁོ་རང་མིག་རྣ་བ་དེ་ཚོ་མ་རེད། ད་བདག་ཁོ་རང་ཕུང་པོ་ལས་གཞན་དུ་གྱུར་པའི་བདག་ཤེས་པ་ཡིན་མཁན་ཅིག་ཡོད་རེད་བ། འོ་དེ་གི་ད་གཟུགས་མཐོང་སྒྲ་ཐོས་ཚང་མ་ཁོས་གིས་བྱས་བསྡད་ཀྱི་ཡོད་ན། ཁོ་ཤེས་པ་ཡོད་ན་དེ་ནི་ལུས་ཀྱི་དབང་པོ་དེ་ཚོ་གིས་ལས་ཀ་བྱེད་མི་དགོས་པ། ཐལ་བ་ཉིད་དུ་འགྱུར་གྱི་རེད་ཞེས་བྱ་བ། དེ་ཡང་ག་འདྲ་རེད་ཟེར་ན། གལ་ཏེ་མེ་ནི་རྟག་འགྱུར་ན། བུད་ཤིང་གིས་དོན་མེད་པར་འགྱུར། དཔེར་ན་ཟེར། དཔེ་འདྲ་པོ་བཞག་པ་ཡིན་ན་ཟེར་གྱི་རེད་བ། མེ་རྟག་ཏུ་འབར་བསྡད་ཀྱི་ཡོད་ན། དེ་ནི་བུད་ཤིང་བཞག་དགོས་ཀྱི་མ་རེད་བ། དཔེར་ན་ང་ཚོ་དེང་སང་ཡིན་ན་ད་གེ་སི་འདྲ་བོ་ཅིག་གི་དུས་རྒྱུན་དུ་འབར་བསྡད་དུས་དེ་ལ་ཤིང་འབུད་མེ་བཏང་དགོས་མི་འདུག་ཁོ་དུས་རྒྱུན་དུ་འབར་བསྡད་ཀྱི་འདུག་བ། མེ་ཡག་པོ་མ་འབར་ན་མེ་འབར་བའི་ཆེད་དུ་བུད་ཤིང་བཞག་གི་ཡོད་རེད་བ། དཔེ་དེ་བཞིན་དུ་ཤེས་པ་ཁོ་རང་ཅིག་ལས་ཀ་བྱེད་མི་དགོས་པ་བདག་ཤེས་རིག་སྐྱེས་བུ་གི་ཤེས་བསྡད་ཀྱི་ཡོད་ན། དེ་ནི་མིག་ལ་སོགས་པའི་གི་ལས་ཀ་བྱེད་དགོས་ཡོད་མ་རེད། བུད་ཤིང་བཞག་པ་ནང་བཞིན་མེ་ཁོ་རང་འབར་བསྡད་ཀྱི་ཡོད་ན་མེ་ལ་ཡང་བསྐྱར་བུད་ཤིང་བཞག་དགོས་ཀྱི་ཡོད་མ་རེད། མེ་འབར་བའི་ཆེད་དུ་བུད་ཤིང་བཞག་དགོས། བུད་ཤིང་གི་སྣོན་པ་བྱེད་དགོས་ཀྱི་ཡོད་རེད། མེ་ཁོ་རང་འབར་ནས་རྩ་ནས་ཤི་རྒྱུ་མེད་པ་ཅིག་བུད་ཤིང་ལ་མ་ལྟོས་པ་གི་མེ་ཞིག་འབར་བསྡད་ཀྱི་ཡོད་ན་དེ་ལ་མེ་བུད་ཤིང་བཞག་དགོས་ཀྱི་ཁོ་དོན་དག་གང་ཡང་ཡོད་མ་རེད། ལས་ཀ་ཡོད་མ་རེད། བུད་ཤིང་བཞག་པའི་དགོས་པ་གང་ཡང་ཡོད་མ་རེད། དེ་ག་ནང་བཞིན་བདག་ཤེས་རིག་སྐྱེས་བུ་ཁོ་རང་གི་ཡུལ་ལ་ཤེས་བསྡད་ཀྱི་ཡོད་ན་དེ་ནི་མིག་ལ་སོགས་པའི་དབང་པོ་དེ་ཚོ་གི་ལས་ཀ་གང་ཡང་མ་དགོས་པ། བུད་ཤིང་བཞག་པ་ནང་བཞིན་གྱི། དེ་བུད་ཤིང་བཞག་མི་དགོས་པ་ནང་བཞིན་མེ་འབར་བ་ལ་བུད་ཤིང་བཞག་མི་དགོས་པ་ནང་བཞིན་གྱི་བདག་ཤེས་རིག་སྐྱེས་བུ་གི་ཡུལ་ཐམས་ཅད་ཤེས་བསྡད་ཀྱི་ཡོད་ན། དེ་ནི་དབང་པོ་ལ་སོགས་པའི་དེ་ཚོ་གི་ལས་ཀ་ལོག་པ་ཉིད་དུ་འགྱུར་ཏེ་དགོས་པ་མེད་པ་ཉིད་དུ་ཐལ་བར་འགྱུར་རོ་ཞེས་དང་། འོ་དེ་གསུངས་པ་རེད། བྱེད་པ་ལོག་པར་འགྱུར་བ་དེ་ག་ནི་མེ་ནི་རྟག་འགྱུར་ན་བུད་ཤིང་གིས་དོན་མེ་མི་འགྱུར། མེ་རྟག་ཏུ་འབར་བསྡད་མཁན་གྱི་བུད་ཤིང་ལ་རྩ་ནས་མ་ལྟོས་པ་ཞིག་ན་མེ་ཡི་ནི་བུད་ཤིང་བཞག་དགོས་པ་རྩ་ནས་ཡོད་མ་རེད། དཔེ་བྱས་ཏེ་དེ་བཞིན་དུ་རེད་གསུངས་པ་རེད། དེ་གསུངས་ཏེ་ད་ཚོད་དེ་ལ་ཚོད་ལན་རྒྱག་གི་ཡོད་ད་གྲངས་ཅན་པ། རྫས་ནི་བྱ་བ་བྱེད་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད་ཟེར། དེས་ན་སྐྱེས་བུ་ཡོད་ཤེས་པས། ཡོད་པ་མེད་ཅེས་བྱ་མི་རིགས་ཞེས་བྱ་བ་དེ། ད་འདི་དཔེར་ན། དེ་འདྲ་ཅིག་གསུངས་ན་འགྲིག་ས་རེད། དེ། ག་ཟེར་གི་རེད། བདག་ཤེས་རབ་སྐྱེས་བུ་གི་ཤེས་པ་གི་རང་བཞིན་རེད། ཡིན་ན་ཡང་ཤེས་པ་ཡོད་པ་ཉིད་ཟེར་གྱི་དེ། ཤེས་པ་ཡོད་པ་ཉིད་ཟེར་ན་མིག་གིས་གཟུགས་མཐོང་བ་ལ་སོགས་པའི་ཤེས་པ་མངོན་གྱུར་པ་ཡོད་རེད་བ། ཤེས་པ་མངོན་གྱུར་པ། དེ་མིག་གིས་གཟུགས་མ་མཐོང་བའི་གནས་སྐབས་ཀྱི་ཚེ་ན་བདག་ཤེས་རབ་སྐྱེས་བུ་དེ་ལ་ཤེས་པ་ཡོད་པ་ཉིད་དེ་ཤེས་པ་མངོན་གྱུར་པ་ཡོད་མ་རེད། ས་བོན་གྱི་ཚུལ་དུ་ཡོད་རེད། བག་ཆགས་ཀྱི་ཚུལ་དུ་རེད་བ། དེ་ཡོད་དུས་མིག་ལ་སོགས་པའི་གི་ལས་ཀ་དགོས་ཀྱི་ཡོད་རེད། ག་རེ་ཟེར་ན། མིག་ལ་སོགས་པའི་གི་མིག་གི་ཤེས་པ་མངོན་གྱུར་དུ་ཡར་སྐྱེ་བའི་ཆེད་དུ། ཤེས་པ་མངོན་དུ་གྱུར་པ་ཡར་སྐྱེ་བའི་ཆེད་དུ་མིག་ལ་སོགས་པ་དེ་ཚོ་ཡོད་དགོས་ཀྱི་ཡོད་རེད། ལས་ཀ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཤེས་རབ་སྐྱེས་བུ་ཁོ་རང་ལ་ཤེས་པ་ཡོད་ཟེར་རྒྱུ་དེ་ཤེས་པ་མངོན་གྱུར་དུ་སྐྱེ་བའི་གི་ནུས་པ། བག་ཆགས་འདྲ་བོ་ཅིག་ཤེས་རབ་སྐྱེས་བུ་ལ་ཡོད་རེད། གལ་སྲིད་ཤེས་པ་སྐྱེ་བའི་ནུས་པ་དེ་བདག་ལ་མེད་ན་མིག་གི་གཅིག་པོ་གི་ཤེས་པ་སྐྱེ་བའི་གི་ནུས་པ་དེ་ཐོབ་ཀྱི་ཡོད་མ་རེད། རེད་བ། ས་བོན་འདྲ་བོ་དེ། འོ་དེ་ཟེར་གྱི་རེད། ཤེས་པ་སྐྱེ་བའི་གི་ས་བོན་བག་ཆགས་འདྲ་བོ་གཅིག་དང་ཤེས་པ་ཡོད་པ་ཉིད་ཟེར་ནས་མངོན་གྱུར་པ་གཅིག་ད་ཤེས་པ་རྫས་འདི་འདྲ་ཅིག་གཉིས་ཡོད་རེད་ཟེར། ད་འདི་དཔེ་བཞག་གི་རེད། ད་དཔེར་ན་ཤིང་སྡོང་འདྲ་བོ་ཡོད་ན་རེད་བ། ཤིང་སྡོང་ཅིག་ཡོད་ན་ཤིང་སྡོང་དེ་ལ། ཤིང་སྡོང་ཆེན་པོ་ཡོད་ན་ཁོ་ལ་རླུང་གི་གཡོ་འགུལ་མ་བྱས་པའི་གནས་སྐབས་ཅིག་ན་ཤིང་སྡོང་ཡོད་རེད་བ། ཤིང་སྡོང་ཡོད་རེད་དེ་རླུང་འདྲ་བོ་ཅིག་རྐྱེན་མ་འཕྲད་ན་ཤིང་སྡོང་གཡོ་འགུལ་བྱེད་ཐུབ་ཀྱི་ཡོད་མ་རེད་བ། གཡོ་འགུལ་བྱེད་ཡ་ཡོད་མ་ཁོ་བསྡད་བསྡད་ཀྱི་ཡོད་རེད་བ། རླུང་ཆེན་པོ་ཅིག་བུས་འོང་ན་ཤིང་སྡོང་གཡོ་འགུལ་བྱེད་ཡོང་གི་རེད། ཧ་གོ་སོང་། རླུང་དེ་གིས་ཤིང་སྡོང་གཡོ་འགུལ་བྱེད་ཀྱི་ཡོད་རེད་བ། དེ་ག་ནང་བཞིན་བདག་ཤེས་རིག་སྐྱེས་བུ་དེ་ཤིང་སྡོང་ནང་བཞིན་གྱི་རེད། ཁོ་གཡོ་འགུལ་བྱེད་ན་བྱེད་རྒྱུ་ཡོད་པ་ཅིག་ནུས་པ་ཅིག་ཡོད་རེད་བ་ཤིང་སྡོང་། ཡིན་ན་ཡང་རྐྱེན་ཅིག་འཕྲད་དགོས་ཀྱི། རྐྱེན་དེ་ག་རེ་རེད་ཟེར་ན་མིག་ལ་སོགས་པའི་དབང་པོ་དང་ཡུལ་གྱི་གཟུགས་ལ་སོགས་པའི་རྐྱེན་དང་འཕྲད་སོང་ན། དེ་ནི་ཤེས་པ་དེ་ཡར་མངོན་དུ་གྱུར་ནས་ཤེས་རིག་སྐྱེས་བུ་དེ་གི་ཡུལ་མཐོང་གི་ནུས་པ་མངོན་གྱུར་དུ་ཆགས་ནས། ཤིང་སྡོང་གཡོ་འགུལ་བྱེད་པ་ནང་བཞིན་གྱི་གཟུགས་མཐོང་གི་ལས་ཀ་བྱེད་ཡོང་གི་ཡོད་རེད། རྐྱེན་དང་མ་འཕྲད་པའི་གནས་སྐབས་ཀྱི་ཚེ་ན། ཤིང་སྡོང་བསྡད་བསྡད་པའི་གནས་སྐབས་ཀྱི་ཚེ་ན་ཤིང་སྡོང་ཁོ་རྐྱེན་དང་འཕྲད་ན་གཡོ་འགུལ་བྱེད་རྒྱུ་ཡོད་པ་ཅིག་རེད་བ། འོ་དེ་ཡིན་དུས་ཤེས་རབ་སྐྱེས་བུ་དེ་ལ་རྐྱེན་དང་འཕྲད་ན་ཤེས་པ་མངོན་གྱུར་དུ་སྐྱེ་དུ་ཡོད་པ། ད་གྲངས་ཅན་པའི་ལུགས་ལ་དེ་ཟེར་གྱི་ཡོད་ད། མེད་པ་གསར་དུ་སྐྱེ་རྒྱུ་ཡོད་མ་རེད། ཡོད་པ་གཞན་དུ་འགྱུར་རྒྱུ་ཡོད་མ་རེད། དེ་ཧ་གོ་དགོས་མ་རེད། རྩ་ནས་མེད་པ་ཅིག་དཔེར་ན་ད་ལྟ་ཤེས་པ་ཅིག་མངོན་གྱུར་པ་སྐྱེ་ཡོང་བ་དེ་ཤེས་པ་དེ་དང་པོ་ཉིད་ནས་ཡོད་དགོས་ཀྱི་རེད། མི་གསལ་བའི་ཚུལ་དུ་མངོན་པ་མི་གསལ་བའི་ཚུལ་དུ། ཡོད་པ་དེ་ཚུར་གསལ་པོ་ཅིག་ཆགས་ཡོང་དགོས་རེད་མ་གཏོགས་པའི་གི་མེད་པ་ཅིག་ཡང་གསར་དུ་སྐྱེ་ཡོང་བ་ཅིག་རྩ་ནས་ཡོད་མ་རེད། དང་པོ་ཉིད་ནས་མེད་པ་ཅིག་གསར་དུ་སྐྱེ་ཡོང་བ་ཞིག་ཡོད་མ་རེད། ད་ཡོད་པ་འདི་ཡང་ཕར་འཇིག་འགྲོ་དུས་ཡོད་པ་དེ་ཕར་མི་མངོན་པའི་ཚུལ་དུ་ཕར་རེད་འགྲོ་གི་རེད་མ་གཏོགས་ཡོད་པ་དེ་རྩ་ནས་མེད་པ་ཆགས་ཡོད་མ་རེད། དཔེར་ན་ཁང་པ་འདི་འདྲ་བོ་ཞིག་ན་ཁང་པ་དེ་མར་ཞིག་འགྲོ་བའི་སྐབས་སུ། ཁང་པ་དེ་གི་རྡུལ་ཕྲན་གཙང་རྒྱུ་དེ་ཚོ་རགས་པ་དེ་མི་མཐོང་བ་མངོན་གྱུར་མི་མཐོང་བ་ཅིག་གི་རེད་འགྲོ་རེད་མ་གཏོགས་ཁོ་རྡུལ་ཕྲན་གཙང་རྒྱུ་དེ་ཚོ་ག་དུས་ཡིན་ན་ཡོད་བསྡད་པ་ཅིག་ལྷག་བསྡད་ཀྱི་རེད་མ་གཏོགས་མེད་པ་རྩ་ནས་ཆགས་ཡོད་མ་རེད། འོ་དེ་འདྲ་ཞིག་བཤད་དགོས། དེ་བཤད་དུས་ད་ལྟ་འདི་རེད་ད། ཤེས་རབ་སྐྱེས་བུ་གི་ ཤེས་པ་ཡོད་རེད་དེ། ཤེས་པ་མངོན་གྱུར་དུ་ཡར་བརྗོད་པའི་གི་ནུས་པ་འདྲ་བོ་དེ་ཡུལ་གཟུགས་དང་ཡུལ་ཅན་དབང་པོ་དེ་ཚོ་ལ་ལྟོས་དགོས་ཀྱི་ཡོད་རེད། འོ་དེ་བཤད་གི། དེ་ཡོད་དུས་ཨ་ནི་ད་ལྟ་འདི་གལ་ཏེ་མེད་ནས་བཏགས་གྱུར་ན་བུད་ཤིང་གི་དོན་མེད་པར་འགྱུར་ཞེས་པའི་སྐྱོན་དེ་འབྱུང་གི་ཡོད་མ་རེད་ཟེར། མེ་དེ་རྟག་ཏུ་འབར་གི་ཡོད་ན་ཡང་བུད་ཤིང་གི་དོན་ཡོད་ཟེར་དེ་ནི་འདྲ་གི་མི་འདུག་ག་རེ་རེད་ཟེར་ན། ཤེས་རིག་སྐྱེས་བུ་དེ་ལ་ཤེས་པ་ཡོད་ན་ཡང་ཤེས་པ་མངོན་གྱུར་དུ་བྱ་བའི་གི་ཆེད་དུ་ཨ་ནི་མིག་ལ་སོགས་པའི་དབང་པོ་དེ་ཚོ་དོན་ཡོད་པ་ཉིད་དུ་འགྱུར་རོ་ཟེར། འོ་དེ་འདྲའི་ཟེར་བ་ཡིན་ན། ད་འདི་ལ་ཡང་དབུ་མ་པའི་གི་རིགས་པ་གཏོང་དགོས་རེད། བརྫིས་ནས་བྱ་བ་བྱེད་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད་ཟེར་འདུག་བ། ད་ཤིང་སྡོང་ལ་ཤིང་སྡོང་འདྲ་བོ་ཅིག་དཔེ་བཞག་ན་ཤིང་སྡོང་གི་རྫས་གཅིག་དང་ཤིང་སྡོང་གི་བྱ་བ་གཅིག་གཉིས་ཡོད་རེད་ད། དཔེར་ན་ང་ཚོ་བྱ་བྱེད་ལས་གསུམ་ཟེར་རྒྱུ་བ། བྱ་བྱེད་ལས་གསུམ་ཟེར་ད་ལྟ་སུམ་རྟགས་སོ་སོ་ཤེས་དགོས། བྱ་བྱེད་ལས་གསུམ་ཟེར་གྱི་ཧ་གོ་དགོས་ཀྱི་རེད་ད། བྱ་བ་ཡུལ་བྱེད་པ་པོ། ཨ་ནི་བྱ་བ་ཞེས་བྱ་བ་གཅིག་ད་དཔེར་ན་ཤིང་སྡོང་འདྲ་བོ་ཅིག་ཡིན་ན་ཤིང་སྡོང་ཤིང་གི་མི་གཅིག་གིས་ཤིང་གཅིག་གཏུབ་པ་ཡིན་ན་སྟ་རེ་ཁོ་ནས་ཤིང་གཙགས་པ་ཡིན་ན། བྱེད་པ་པོ་དེ་མི་དང་ད་སྟ་རེ་དེ་ཚོ་བྱེད་དགོས་རེད། ཁ་ཤས་བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ་ཟེར་བཤད་འདུག་བྱ་བའི་ཡུལ་ཟེར་རྒྱུ་དེ་ཤིང་སྡོང་ཁོ་རང་རེད། ཨ་ནི་བྱ་བ་ཟེར་ག་རེ་རེད་ཟེར་ན་ཕ་གི་ཤིང་སྟ་རེ་གཞུ་དུས་སྟ་རེ་གི་གཡོ་འགུལ་བྱེད་པ་དང་། ཤིང་ཁོ་རང་ངོས་ནས་ཕ་གི་ཚོ་ཤིང་གི་ལྟག་པ་ཚོ་གོག་ཡོང་གི་རེད་བ། ཤིང་འགྲིལ་བ་འགྲོ་གི་རེད་ཕ་གི། འོ་དེ་ཚོ་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གི་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ། བྱ་བྱེད་ལས་གསུམ་འདུག་བ། ཨོ། དེ་ག་ནང་བཞིན་དེ་བྱེད་དུས། ད་འདི། ཤིང་དང་ཤིང་གི་རྫས་གཉིས་པོ་ཐ་དད་ཡོད་མ་རེད་ད། ཤིང་དང་ཤིང་གི་རྫས་གཉིས་པོ་དེ་ཐ་དད་ཡོད་མ་རེད། ཤིང་དང་ཤིང་གི་རྫས་གཉིས་པོ། ཡིན་ན་ཡང་ཤིང་དང་ཤིང་གི་རྫས་དེ་བྱ་བའི་ཡུལ་རེད་བ། ཤིང་གི་ཤིང་ད་ལྟ་གཡོ་འགུལ་བྱེད་པ་དེ། གཡོ་འགུལ་བྱེད་པ་དེ་ཤིང་གི་བྱ་བ་ཅིག་རེད། ད་ལྟ་འདིའི་ནང་དུ་དཔེར་ན་ད་ལྟ་རླུང་འདྲ་བོ་ཞིག་ན་དེ་རླུང་གིས་ཤིང་སྡོང་གཡོ་བ་འདྲ་བ། རླུང་གིས་ཤིང་སྡོང་གཡོ་བ་ཡིན་ན། ཡང་ན་མི་གཅིག་གིས་ཕར་ཚུར་འགུལ་སྐྱོད་བརྒྱབ་ན་འགྲིག་འདུག་མི་གཅིག་གིས་ཕར་ཚུར་འགུལ་སྐྱོད་བརྒྱབ་པ་ཡིན་ན། བྱེད་པ་པོ་དེ་མི་རེད་བ། ཤིང་སྡོང་གཡོ་འགུལ་བྱེད་པ་དེ་ཤིང་སྡོང་གི་བྱ་བ་རེད་བ། ཤིང་སྡོང་གི་བྱ་བ་ཅིག་རེད་བ། ཨོ། དེ་བཞིན་དུ། ད་ལྟ་བདག་ཤེས་རིག་སྐྱེས་བུ་དང་། ཤེས་རིག་སྐྱེས་བུ་གི་ཡོད་པའི་གི་ཤེས་པ་ཡོད་པ་ཉིད་ཟེར། ཤེས་པ་དེ་ཤེས་རིག་སྐྱེས་བུ་དང་ཤེས་པ་གཉིས་པོ་རྫས་ཐ་དད་དུ་ཡོད་མ་རེད། ད་དེ་ཁོ་རང་ཚོ་འདོད་པ་རེད་ད། ཤེས་རིག་སྐྱེས་བུ་དང་ཤེས་པ་གཉིས་པོ་དེ་རྫས་ཐ་དད་དུ་ཡོད་མ་རེད། ཤེས་རིག་སྐྱེས་བུ་དེ་ཤེས་པ་ཡོད་པ་གཉིས་པོ། དཔེར་ན་ད་ལྟ་འདི་ཡོད། གྲངས་25། ཤེས་བྱ་གྲངས་25ནང་ནས་ཤེས་པ་ཡིན་མཁན་དེ་ཤེས་རིག་སྐྱེས་བུ་རེད་བ། དེ་མ་ཡིན་པའི་གི་རྣམ་འགྱུར་ཉེར་གསུམ་དང་གཙོ་བོ་ཚང་མ་དེ་བེམ་པོ་རེད་ཟེར་ར། བེམ་ཤེས་གཉིས་ཀྱི་ནང་ནས་བེམ་པོ་རེད་བ། ད་ཤེས་པ་ཚང་མ་དེ་ཤེས་རིག་སྐྱེས་བུ་རེད་གསུངས་བ། དེ་ཡིན་དུས་ཤེས་པ་དང་བདག་ཤེས་རིག་སྐྱེས་བུ་གཉིས་རྫས་ཐ་དད་དུ་ཡོད་མ་རེད། རྫས་ཐ་དད་དུ་མེད་པ་ཡིན་དུས། བརྫིས་ནས་བྱ་བ་བྱེད་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད་ཟེར་གྱི་འདུག་བ། དཔེར་ན། ཤིང་སྡོང་གི་རྫས་དེ། ཤིང་གི་རྫས་སྦྱོར་བ། ཤིང་སྡོང་གཅིག་གི་རྫས་དེ་ཤིང་སྡོང་ཁོ་རང་མེད་པ་མི་རེད་ཀྱི་བར་དུ། འཇིག་མ་སོང་གི་བར་དུ། ཤིང་སྡོང་གི་རྫས་དེ་ལ་གཡོ་བ་ཡོད་མ་རེད། འགྱུར་བ་འགྲོ་ཡོད་མ་རེད། ཤིང་སྡོང་གི་རྫས་དེ་ལ། ཡིན་ན་ཡང་ཤིང་སྡོང་གཡོ་འགུལ་བྱེད་པ་དེ་ཤིང་སྡོང་གི་བྱ་བ་རེད་བ། བྱ་བ། བྱ་བ་དེ་ཤིང་སྡོང་མ་འཇིག་གི་སྔོན་ནས་བྱ་བ་བྱེད་ཀྱི་ཡོད། གཡོ་འགུལ་བྱེད་ཀྱི་ཡོད་རེད་བ། གཡོ་འགུལ་བྱེད་ཀྱི་ཡོད་རེད་བ། ཁོ་ཤིང་སྡོང་ཡོད་བཞིན་པའི་གནས་སྐབས་ན་ཤིང་སྡོང་གི་བྱ་བ་ག་རེ་རེད་ཟེར་ན་གཡོ་འགུལ་བྱེད་ཡ་ཡོད་རེད་བ། དེ་རེད་ད། བྱ་བའི་ཡུལ་ཟེར་ན་ཤིང་བྱས། བྱ་བ་ཟེར་དུས་ཤིང་གི་གཡོ་འགུལ་ཡོད་པ་དེ་བྱས། བྱེད་པ་པོ་ཟེར་ན་མི་གཅིག་གིས་ད་ཡིན་ན་ཡང་ན་གླང་ཆེན་གྱི་དེ་འདྲ་གི་ཤིང་སྡོང་འགུལ་སྐྱོད་རྒྱག་དགོས་འོ་དེ་འདྲ་འདྲ་བོ་ཅིག་བྱེད་པ་པོ་དེ་ཡིན་པ་བྱས། ད་འདི་བྱེད་དུས། འདི་དེ་འདྲའི་ད་རིགས་པ་ག་རེ་གཏོང་དགོས་ཡོད་ཟེར་ན། བརྫིས་ནས་བྱ་བ་བྱེད་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད་ཟེར་དུས། ཤིང་སྡོང་གི་རྫས་དེ། ཤིང་སྡོང་མ་འཇིག་གི་བར་དུ་གཡོ་བ་མེད་ན་འགྱུར་བ་འགྲོ་གི་ཡོད་མ་རེད། ཤིང་སྡོང་ཁོ་རང་མེ་གིས་ཚིག་སོང་ན་དེ་ཁོ་འགྱུར་འགྲོ་གི་རེད། ཤིང་སྡོང་ཤིང་མ་ཡིན་པ་ཆགས་འགྲོ་གི། དེ་བར་དུ་ཤིང་སྡོང་ཁོ་རང་གནས་བསྡད་པའི་གནས་སྐབས་ནས་ཤིང་སྡོང་གི་རྫས་དེ་ལ་གཡོ་བ་མེད་དེ། གང་ཟེར་གི་རེད། ཤིང་སྡོང་གི་རྫས་མ་ཡིན་པ་ཅིག་འགྱུར་འགྲོ་ཡ་ཡོད་མ་རེད་ཟེར་གི། དེས་ན་སྐྱེས་བུ་ཡོད་ཤེས་པ་ཡོད་པ་མེད་ཅེས་བྱ་མི་རིགས། རྒྱུ་མཚན་དེའི་ཕྱིར་ན། ད་བདག་ཤེས་རིག་སྐྱེས་བུ་དེ། བདག་ཤེས་རིག་སྐྱེས་བུ་དང་ཤེས་པ་གཉིས་པོ་དེ་རྫས་གཅིག་རེད་སོང་། བདག་ཤེས་རིག་སྐྱེས་བུ་དང་ཤེས་པ་ཡོད་པ་གཉིས་ཟེར་གྱི་དེ་གཅིག་རེད་སོང་། གཅིག་ཁོ་རྫས་ཐ་དད་མི་འདུག་བ། དེ་ཡིན་དུས་དེས་ན་སྐྱེས་བུ་ཡོད་ཤེས་པ་དེ་ཡོད་པ་མེད་ཅེས་བྱ་མི་རིགས། བདག་ཤེས་རིག་སྐྱེས་བུ་ག་དུས་ཡོད་ན། བདག་ཤེས་རིག་སྐྱེས་བུ་ག་དུས་ཡོད་ན་ཤེས་པ་ཡོད་པ་ཉིད་དུ་ཡོད་དགོས་ཀྱི་རེད། ཤིང་སྡོང་ག་དུས་ཡོད་ན་ཤིང་སྡོང་གི་རྫས་དེ་འདུག་བ། ཤིང་གི་རྫས་དེ་ཡོད་རེད། དེ་ག་ནང་བཞིན་བདག་ཤེས་རིག་སྐྱེས་བུ་སྔ་མ་དང་པོ་དབང་པོ་ལ་སོགས་པའི་བྱ་བ་མ་བྱས་པའི་གནས་སྐབས་བདག་ཤེས་རིག་སྐྱེས་བུ་ཡོད། ཤེས་པ་མེད་ཟེར་གི་རེད་བ། ཤེས་རིག་སྐྱེས་བུ་གི་ཡོད་པ། ཤེས་རིག་སྐྱེས་བུ་བདག་ཡོད། བདག་གི་ཤེས་པ་ཡོད་པ་ཉིད་ཟེར་རྒྱུ་དེ་མེད་ཟེར་གྱི་ཡོད་རེད་བ། དེ་འགྲིག་མ་རེད། ག་རེ་རེད་ཟེར་ན། བདག་ཤེས་རིག་སྐྱེས་བུ་དང་བདག་གི་ཤེས་པ་ཡོད་པ་གཉིས་པོ་རྫས་གཅིག་རེད་ཟེར། ཤིང་དང་ཤིང་གི་རྫས་ནང་བཞིན། དེས་ན་སྐྱེས་བུ་ཡོད་པ་ལ་ཡོད་པ་མེད་ཅེས་བྱ་བ་མི་རིགས་ཞེས་བྱ་བ། རེད་བ། དེས་ན་སྐྱེས་བུ་ཡོད་པ་ལ་ཡོད་པ་མེད་ཅེས་བྱ་བ་མི་རིགས། རྒྱུ་མཚན་ག་རེ་ཟེར་ན། རྫས་ནི་བྱ་བ་བྱེད་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད་ཟེར་འདུག་བ། རྫས་ཟེར་རྒྱུ་དེ། བདག་ཤེས་རིག་སྐྱེས་བུ་གི་རྫས་ཡིན་པའི་ཕྱིར། ཤེས་པ་ཡོད་པ་ཉིད་ཟེར་རྒྱུ་དེ། ཤེས་རིག་སྐྱེས་བུ་གི་རྫས་ཡིན་པའི་ཕྱིར་ན། བདག་ཤེས་རིག་སྐྱེས་བུ་ག་དུས་ཡོད་ན་བདག་ཤེས་རིག་སྐྱེས་བུ་གི་རྫས་ཤེས་པ་ཡོད་པ་ཉིད་དེ་ཡོད་དགོས་ཀྱི་རེད། ད་ཁོ་རང་ག་རེ་ཟེར་གི་རེད། མིག་གིས་གཟུགས་མཐོང་བའི་བྱ་བ་མ་བྱས་པའི་གནས་སྐབས་ཀྱི་ཚེ་ན་བདག་ཤེས་རིག་སྐྱེས་བུ་ཡོད་རེད། ཤེས་པ་ཡོད་པ་ཉིད་ཟེར་དུ་ཡོད་མ་རེད་ཟེར་གི་རེད་བ། དེ་འཐད་མ་རེད། བདག་ཤེས་རིག་སྐྱེས་བུ་དང་ཤེས་པ་ཡོད་པ་གཉིས་པོ་རྫས་གཅིག་རེད་ཟེར། ཤིང་དང་ཤིང་གི་རྫས་བཞིན་དུ། ཤིང་དང་ཤིང་གི་རྫས་བཞིན་དུ། ཤིང་གི་རྫས་དེ་ཤིང་གཡོ་འགུལ་མ་བྱས་པའི་གནས་སྐབས་ན་ཡོད་རེད་བ། དེ་ག་ནང་བཞིན་གྱི། ཤེས་རབ་སྐྱེས་བུ་གིས་ཡུལ་ལ་གཡོ་བ་མ་བྱས་པའི་གནས་སྐབས་ན། ཤེས་པ་མ་མཐོང་བའི་གི། དབང་པོ་ལ་སོགས་པའི་གི་བྱ་བ་བྱས་ནས་ཡུལ་མ་མཐོང་བའི་གནས་སྐབས་ན་ཡང་། ཡུལ་མཐོང་བའི་ཤེས་པ་དེ་ཡོད་ཟེར་དགོས་ཀྱི་རེད། ཤེས་པ་ཡོད་པ་ཉིད། ཁོ་ག་རེ་རེད་ཟེར་ན། ཤེས་རིག་སྐྱེས་བུ་དང་ཤེས་པ་ཡོད་པ་གཉིས་རྫས་གཅིག་རེད། རྫས་གཅིག་ཤིང་དང་ཤིང་གི་རྫས་བཞིན་དུ། འོང་དེ་རེད། ཡོད་པ་མེད་ཅེས་བྱ་མི་རིགས་ཟེར། གཞན་དུ་ཤེས་པ་ཡོད་པའི་ཁུངས། རྫས་ནི་བྱ་བ་བྱེད་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད། དེས་ན་སྐྱེས་བུ་ཡོད་ཤེས་པ། ཡོད་པ་མེད་ཅེས་བྱ་མི་རིགས་ཞེས་བྱ། འོ་ད་དེ་རེད་ད། འདི་ག་རེ་བཤད་དགོས་ཀྱི་འདུག་ཟེར་ན། དང་པོ་བྱ་བྱེད་ལས་གསུམ་ཟེར་གྱི་དེ་ག་འདྲ་འདུག་རེད་བ། དེ་ནས་ཤིང་གི་འདི་དཔེ་དེ་ཤིང་ལ་བཞག་ནས་དེ་ཡག་པོ་བསམ་དང་དེ་ཧ་གོ་གི་རེད། ཤིང་དང་ཤིང་གི་རྫས་གཉིས་པོ་དེ་ཐ་དད་དུ་ཡོད་མ་རེད། ཤིང་གི་གཡོ་བ་ཟེར་གྱི་དེ་ཤིང་ལ་གཡོ་འགུལ་བྱས་པའི་གནས་སྐབས་དང་མ་བྱས་པའི་གནས་སྐབས་དེ་ཡོད་རེད་བ། གཡོ་འགུལ་བྱས་པ་ཡིན་ན་ཡང་ཤིང་མ་འཇིག་གི་བར་དུ་ཤིང་གི་རྫས་དེ་འཇིག་གི་མ་རེད། ཤིང་གི་རྫས་དེ་ཡོད་པ་རེད། དེ་ག་ནང་བཞིན་གྱི་བདག་ཤེས་རིག་སྐྱེས་བུ་ཡི་ཇི་སྲིད་ཡོད་ཀྱི་བར་དུ་བདག་ཤེས་རིག་སྐྱེས་བུ་ཤེས་པ་ཡོད་པ་དེ་ཡོད་དགོས་ཀྱི་རེད། རྫས་གཅིག་རེད། ཁོ་རང་ཟེར་ན་དེ་གཉིས་ད་མི་འདྲ་བ་རེད། བདག་ཤེས་རིག་སྐྱེས་བུ་གི་ཡོད་པའི་གནས་སྐབས་ན་ཡུལ་མ་མཐོང་བའི་གནས་སྐབས་ཡོད་རེད་བ། བདག་དེ་ག་དུས་ཡིན་ན་ཡོད་ཡོད་པ། དཔེར་ན་གཉིད་ཁུག་པའི་གནས་སྐབས་ན་ཡོད་རེད། ད་ཅིག་ག་དུས་འགྲོ་བའི་གནས་སྐབས་འདུག་གི་བདག་ཡོད་ཡོད་པ་རེད་བ། ཡིན་ན་ཡང་ག་དུས་ཡིན་ན་གཟུགས་མཐོང་མཐོང་པ་ཡོང་གི་མ་རེད་བ། དཔེར་ན་མིག་གིས་གཟུགས་མཛེས་མོ་ཞིག་མཐོང་དུས་དེ་ག་དུས་ཡིན་ན་མཐོང་བསྡད་ཀྱི་མ་རེད་བ། དེ་མི་མཐོང་བའི་རྒྱུ་མཚན་ག་རེ་རེད་ཟེར་དུས་ཁོས་ཟེར་ན། གཟུགས་མཐོང་བའི་གི་མིག་ལ་སོགས་པའི་དབང་པོ་གི་བྱ་བ་མ་བྱས་པའི་གནས་སྐབས་རེད་ཟེར་བ། ད་གཟུགས་མཐོང་བའི་དབང་པོ་གི་བྱ་བ་མ་བྱས་པའི་གནས་སྐབས་ན་གཟུགས་མཐོང་བའི་ཤེས་པ་དེ་ཡོད་དགོས་རེད། ག་རེ་ཟེར་ན་གཟུགས་མཐོང་བའི་ཤེས་པ་དེ་བདག་ཤེས་རིག་སྐྱེས་བུ་དང་རྫས་གཅིག་ཡིན་པའི་ཕྱིར། སྒྲ་མཐོང་ནས་སྒྲ་ཉན་པའི་ཤེས་པ་དེ་དང་བདག་ཤེས་རིག་སྐྱེས་བུ་རྫས་གཅིག་ཡིན་པའི་ཕྱིར། ཤིང་དང་ཤིང་བཞིན་དུ་ཡིན་པའི་ཕྱིར་རེད་བ། ཤིང་དང་ཤིང་གི་རྫས་བཞིན་དུ། ཤིང་དང་ཤིང་གི་རྫས་གཉིས་པོ་དེ་ཐ་དད་ཡོད་མ་རེད་བ། འོ་དེ་ཟེར་གྱི་ཡོད་རེད། དེ་རེད། ཡོད་པ་མེད་ཅེས་བྱ་མི་རིགས། གཞན་དུ་ཤེས་པ་ཡོད་པའི་ཁུངས། མཐོང་ཞིང་གཞན་དུ་ཤེས་ཡོད་དེ། ལྕགས་ཀྱི་གཞུ་ཉིད་བཞིན་དེའི་ཕྱིར། སྐྱེས་བུ་རྣམ་པར་འགྱུར་བར་འགྱུར། ད་གཞན་ཡང་གཞན་དུ་ཤེས་པ་ཡོད་པའི་ཁུངས། ད་ཁོ་རང་གཞན་དུ་ཟེར་དུས། བདག་ཤེས་རིག་སྐྱེས་བུ་གིས་གཟུགས་མ་མཐོང་པའི་གནས་སྐབས་ཀྱི་ཚེ་ན། གཟུགས་མ་མཐོང་པའི་གནས་སྐབས་ཀྱི་ཚེ་ན་གཟུགས་མཐོང་བའི་གི་ཤེས་པ་དེ། གཟུགས་མཐོང་པའི་གཟུགས་མ་མཐོང་པའི་གི་གཟུགས་མཐོང་བའི་གནས་སྐབས་ལས་གཞན་དུ། གཞན་དུ་ཟེར་ན་དེ་ཟེར་གྱི་ཡོད་ད། དཔེར་ན་གཟུགས་ཤེས་པའི་ཤེས་པ། སྒྲ་ཤེས་པའི་ཤེས་པ་ཤེས་པའི་གནས་སྐབས་ལས་གཞན་དུ། ཨ་ནི་བདག་ཤེས་རིག་སྐྱེས་བུ་ལ་ཤེས་པ་ཡོད་པའི་ཁམས་ཟེར་ན། གཟུགས་མཐོང་བའི་གི་ཤེས་པ་གི་ནུས་པ་ཡོད་རེད། ཤེས་པ་ཡོད་པའི་ཁམས། རེད་བ། གཟུགས་མ་མཐོང་བའི་གནས་སྐབས་ན་བདག་ཤེས་རིག་སྐྱེས་བུ་ལ་གཟུགས་མཐོང་བའི་ཤེས་པ་ཡོད་རེད་པས་ཟེར་ན། གཟུགས་མཐོང་བའི་ཤེས་པ་གི་ནུས་པ་ཡོད། གཟུགས་མཐོང་བའི་གི་ཤེས་པ་མེད། གཟུགས་མཐོང་བའི་ཤེས་པ་ཉིད་ཟེར་རྒྱུ་དེ་མེད་ཟེར། གཟུགས་མ་མཐོང་བའི་གནས་སྐབས་ན། འོ་དེ་ག་ནང་བཞིན་སྒྲ་མ་ཐོས་པའི་གནས་སྐབས་ཀྱི་ཚེ་ན། ད་གཉིད་འདྲ་བོ་ཁུག་བསྡད་པའི་གནས་སྐབས་ཀྱི་ཚེ་ན། བདག་ཤེས་རིག་སྐྱེས་བུ་ལ་སྒྲ་ཐོས་པའི་གི་ཤེས་པ་མེད། སྒྲ་ཐོས་པའི་ཤེས་པ་ཉིད་ཟེར་རྒྱུ་དེ་མེད། སྒྲ་ཐོས་པའི་ཤེས་པའི་གི་ནུས་པ་ཡོད་ཟེར། དེ་ཟེར་གི་རེད། རེད་བ། སྒྲ་ཐོས་པའི་གི་ཤེས་པའི་ཤེས་པ་དང་སྒྲ་ཐོས་པའི་གི་ཤེས་པའི་གི་ནུས་པ་ཟེར་ནས་གཉིས་ཡོད། སྒྲ་ཐོས་པའི་གི་གནས་སྐབས་ཀྱི་ཚེ་ན་སྒྲ་ཐོས་པའི་ཤེས་པ་ཡོད་རེད་བ། ཤེས་རིག་སྐྱེས་བུ་ལ། ཡིན་ན་སྒྲ་མ་ཐོས་པའི་གནས་སྐབས་ཀྱི་ཚེ་ན་སྒྲ་ཐོས་པའི་ཤེས་པ་གི་ནུས་པ་ཡོད་ཟེར། སྒྲ་ཐོས་པའི་ཤེས་པ་ཉིད་ཟེར་ན་མངོན་གྱུར་པ་དེ་མེད་ཟེར་ད། གང་ལྟར། སྒྲ་ཐོས་པའི་ཤེས་པའི་མངོན་གྱུར་མ་དེ་མེད་དེ། སྒྲ་མ་ཐོས་པའི་གནས་སྐབས་ཀྱི་ཚེ་ན་སྒྲ་ཐོས་པའི་གི་ཤེས་པའི་གི་བག་ཆགས་བག་ག་ཟེར་རེད། ས་བོན། འོ་དེ་ཡོད་ཟེར། གཞན་དུ་ཤེས་པ་ཡོད་པའི་ཁམས། མཐོང་ཞིང་གཞན་དུ་ཤེས་ཡོད་དེ། གཞན་དུ་མཐོང་ཞིང་གཞན་དུ་ཤེས་པ་ཡོད་ཟེར་དུས། གཞན་ཟེར་དུས་སྒྲ་མ་ཐོས་པའི་གནས་སྐབས་ལས་གཞན་སྒྲ་ཐོས་པའི་གནས་སྐབས་ཀྱི་ཚེ་ན་སྒྲ་ཐོས་པའི་ཤེས་པ་ཡོད་དེ། འོ་དེ་འདྲའི་འདོད་པ་ཡིན་ན་ཟེར་གི་རེད། ད་འདི་ད་ལྟ་དེ་ལ་ཡིན་པ། ཡོད་པ་གཞན་དུ་འགྱུར་མི་སྲིད། མེད་པ་གསར་དུ་སྐྱེ་མི་སྲིད་ཟེར་དུས་མིག་མཐོང་བའི་ཤེས་པ་ཡིན་ན་ཡང་བདག་ཤེས་རིག་སྐྱེ་བོ་ལ་མིག་གི་མ་རེད། མིག་གི་གཟུགས་མཐོང་བའི་ཤེས་པ་ཡིན་ན་ཡང་གཟུགས་མ་མཐོང་བའི་གནས་སྐབས་ནས་ཡོད་ཡོད་པ་རེད། གཟུགས་མ་མཐོང་བའི་གནས་སྐབས་ཡོད་རེད་དེ། དེ་མངོན་རྒྱུ་ཡོད་མ་རེད། ས་བོན་ཙམ་ཞིག་ཡོད་རེད། ད་གཟུགས་མཐོང་བའི་གནས་སྐབས་ཀྱི་ཚེ་ན་ཤེས་པ་དེ་མངོན་རྒྱུ་དེ་ཡར་སྐྱེ་གི་ཟེར་གི་ཡོད་རེད་བ། ད་འདི་ཁོ་གནས་སྐབས་འདྲ་བོ་གཉིས་བཤད་ཀྱི་འདུག་བ། དེ་འདྲ་ཡིན་ན་ཟེར། གལ་སྲིད་དེ་འདྲ་ཡིན་ན་ལྕགས་ཀྱི་གཞུ་ཉིད་བཞིན་ཆད་ཅིང་སྐྱེས་བུ་རྣམ་པར་འགྱུར་བར་འགྱུར་ཟེར། འོ་ན་ལྕགས་ཀྱི་གཞུ་ཉིད་ཟེར་དུས་ལྕགས་དེ་ལྕགས་དང་པོ་ལྕགས་ཀྱི་ཡར་གཞུ་ནི་རེད་བ། ལྕགས་ཀྱི་ཁྲོ་ཆུ་ཁོལ་མ་ཟེར་དེ་འདྲ་འདུག་བ། ཆུ་ནང་གི་བཟོ། དེ་གནས་སྐབས་དེ་ག་ལེ་ལྕགས་དེ་ཕར་ཁྲོ་ཆུ་དེ་གྲང་མོ་ཆགས་སོང་ན་ལྕགས་རྡོག་རྡོག་ཆགས་འགྲོ་གི་རེད། ལྕགས་ཡིན་ན་རེད། གསེར་ཡིན་ན་རེད། དེ་འདྲ་རེད་བ། དང་པོ་གཞུ་ནི་གཞུ་ནི་དཔེ་སླ་པོ་རེད་དེ། ཁོ་གཞུ་བའི་གནས་སྐབས་དེ་ག་ལེ་ཡུན་རིང་པོ་ཕར་བཞག་སོང་ན། ཚ་བོ་མ་ཡིན་པ་གྲང་མོ་ཆགས་སོང་ན་ཁོ་ལྕགས་རྡོག་རྡོག་ཆགས་ཡོང་གི་རེད་བ། འོ། དེ་དེ་རང་ནང་བཞིན་རེད་ཡིན་ན་ཟེར། ད་ཤེས་རིག་སྐྱེས་བུ་དེ་སྔ་མ་གཟུགས་མཐོང་བའི་གི་ཤེས་པའི་བག་ཆགས་ཡོད་པ་བྱས། བག་ཆགས་དེ་ག་ལེ་འགྱུར་ནས་གཟུགས་མཐོང་བའི་གི་ཤེས་པ་ངོ་བོ་ཉིད་དུ་ཚུར་ཆགས་ཡོང་གི་ཡོད་རེད་བ། གཟུགས་མཐོང་བའི་ཤེས་པའི་བག་ཆགས་དེ་ཨ་ནི་འགྱུར་ནས་གཟུགས་མཐོང་བའི་ཤེས་པ་ཆགས། སྒྲ་ཐོས་པའི་གི་ཤེས་པའི་བག་ཆགས་དེ་ག་ལེ་འགྱུར་ནས་སྒྲ་ཐོས་པའི་གི་ཤེས་པ་ཆགས། དེ་འདྲ་ཡིན་ན་ད་རྣམ་པ་འགྱུར་བར་འགྱུར་ཟེར་དུས་ཨ་ནི་ཤེས་རིག་སྐྱེས་བུ་འགྱུར་འགྲོ་གི་འདུག་ཟེར། རྣམ་པ་གཞན་དུ་གཞན་དུ་འགྱུར་འགྲོ་གི་འདུག་ལྕགས་ཁོ་རང་ལ་འགྱུར་བ་ཡོད་མ་རེད་དེ། རྣམ་པ་འགྱུར་ཟེར། རྣམ་པ་འགྱུར་ཟེར་ག་རེ་ཟེར་ན་ཁོ་སྔ་མོ་ཚ་པོ་དེ་གྲང་མོ་ཆགས་ཡོད་པ། སྔ་མོ་སླ་པོ་དེ་མཁྲེགས་པོ་ཆགས་ཡོད་པ། གཞན་ནས་གཞན་དུ་འགྱུར་འགྲོ་གི་ཡོད། རྣམ་པ་འགྱུར། འོ་རྣམ་པ་འགྱུར་འགྲོ་བ་ཡིན་དུས་ད་དེ་ཤེས་རིག་སྐྱེས་བུ་དེ་ག་རེ་རེད་ཟེར་ན། རྟག་པ་ཡིན་ཟེར་ན་འཐད་ཀྱི་མི་འདུག་ཟེར། དེ་རེད། སྐྱེས་བུ་རྣམ་པ་འགྱུར་བར་འགྱུར། འོ་དེ་གཅིག་བྱས། ད་འདི་གྲངས་ཅན་པའི་གི་ཤེས་རིག་སྐྱེས་བུ་འདོད་པ་དེ་དགག་ཡོད་རེད་ད། ད་འདི་ནི་གཉིས་པ་རིགས་པ་ཅན་མ་རེད། གསུམ་པ་དེ་རེད། དང་པོ་བྱེ་བྲག་པ་བྱས། ད་དེ་རིང་གཉིས་པ་དེ་གྲངས་ཅན་པ། ད་གསུམ་པ་མུ་སྟེགས་རིགས་པ་ཅན་པ་ཟེར་དེ་རེད། རིགས་པ་ཅན་པ་གིས་ཟེར་ན། ད་ཡང་བདག་དེ་འདི་འདྲ་ཅིག་ཡོད་ཟེར། ཏིག་ཏིག་མ་འདྲ་བ་རེད་མ་གཏོགས་བདག་ཕུང་པོ་ལས་གཞན་དུ་གྱུར་པ་རྫས་སུ་གྲུབ་པ་བདེན་པ་ཡོད་པ་སྤྲོས་པ་འདོད་པ་མུ་སྟེགས་པ་ཚང་མ་གཅིག་པ་རེད། ད་ཁོ་ཚོས་རིགས་པ་ཅན་པ་གིས་ཏོག་ཙམ་མ་འདྲ་བ་ག་རེ་འདོད་ཀྱི་འདུག་ཟེར་ན། ཤེས་ཉིད། ཤེས་ཡོད་ཡུད་ཙམ་ཞིག་ལ་སྟེ། སྐྱེས་བུ་ནམ་མཁའ་བཞིན་དུ་ཆད། དེ་ཕྱིར་དེ་ཡི་ངོ་བོ་ནི། ཤེས་པ་ཡོད་ཉིད་མིན་ལྟར་མཐོང་མིན་ཞེས་བྱ་བ། རིགས་པ་ཅན་པ་གིས་ཟེར་ན་བདག་དེ། གྲངས་ཅན་པ་འདོད་པ་ནང་བཞིན་གྱི་བདག་དང་ཤེས་པ་རྫས་གཅིག་བྱས་ནས་བདག་དེ་ཤེས་པའི་གི་ངོ་བོ་དེ་འདྲ་མ་རེད་ཟེར་གི། བདག་ཤེས་པའི་ངོ་བོ་མ་རེད། ཡིན་ན་ཡང་བདག་ཡོངས་སུ་རྫོགས་པ་དེ་ཕུང་པོ་ཡང་མ་རེད་ཟེར། དཔེར་ན། ཤེས་ཡོད་ཡུད་ཙམ་ཞིག་ལ་སྟེ་ཟེར་དུས། བདག་དེ་ཤིན་ཏུ་ཆེན་པོ་ཅན། ཤིན་ཏུ་ཆེན་པོ་ནམ་མཁའ་ནང་བཞིན་ཅན། ཤེས་པ་ཡོད་ས་དེ་བདག་གི་ཆ་ཤས་གཅིག་ལ་ཤེས་པ་ཡོད་རེད། དཔེར་ན་ང་རང་སོང་སྟེ། ཤེས་པ་གནས་ས་གི། ཤེས་པ་ག་པར་གནས་གི་ཟེར་ན་གཟུགས་པོ་གི་སྙིང་ཁ་ལ་གནས་གི་རེད་ཟེར་གི་འདུག་བ། སྙིང་ཁ་ལ་གནས། དེ་འདྲ་བོ་ཅིག་བཤད་གི་རེད། ཁོ་ཚོ་ད་འདི་ང་ཚོ་ལུས་བཤད་གི་རེད། ཁོ་ཚོ་ཟེར་ན་བདག་ཟེར་གྱི་དེ་དཔེ་ཤིན་ཏུ་ཆེན་པོ་ཅན། ཆེན་པོ་ཡིན་ན་ཡང་ཤེས་པ་ཡོད་ས་དེ་བདག་གི་ཆ་ཤས་གཅིག་ལ་གནས་གི་རེད། བདག་ཡོངས་སུ་རྫོགས་པ་ལ་ཤེས་པ་ཡོད་མ་རེད་ཟེར། བདག་མང་ཆེ་བ་དེ་ཤེས་པ་མེད་པ་ཡིན་པ་བྱས། བདག་ཡོད་པ་ཡོད་ས་དེ་ཤེས་པ་ཡུད་ཙམ་ཞིག་ཟེར་དུས། ཆ་ཤས་ཆུང་ཆུང་ཅིག་ལ་བདག་དེ་ཡོད་པ་བྱས། ཤེས་ཡོད་ཡུད་ཙམ་ཞིག་ལ་སྟེ་ཟེར། ཡུད་ཙམ་ཞིག་ལ་སྟེ། སྐྱེས་བུ་ནམ་མཁའ་བཞིན་དུ་ཆད། བདག་ཟེར་གྱི་དེ་དཔེ་ནམ་མཁའ་བཞིན་དུ་དཔེ་ཆེན་པོ་རེད། ཤེས་པ་ཡོད་ས་དེ་ཁོ་ཆ་ཤས་ཆུང་ཆུང་ཅིག་ལ་ཡོད་པ་རེད། མི་འདྲ་མ་སོང་ན་ད། དེ། ས་ཆ། སྲན་མ་ཟེར་འདྲ་བོ་དེ་འདྲ་དེ་འདྲ་ཆུང་ཆུང་ཆ་ཤས་ཀྱི་ཆ་བགོས་ཡོད་པ་དེ་འདྲ་ཅིག་ལ་ད་ཤེས་པ་དེ་གནས་ཀྱི་ཡོད་རེད་ཟེར་དེ་རེད། སྐྱེས་བུ་ནམ་མཁའ་བཞིན་དུ་ཆད། དེ་ཕྱིར་དེ་ཡི་ངོ་བོ་ནི། ཤེས་པ་ཡོད་ཉིད་མིན་ལྟར་མཐོང་ཟེར། རྒྱུ་མཚན་དེའི་ཕྱིར་ན། བདག་དེ་ལ་ཤེས་པ་མེད་པ་འདྲ་བོ་ཅིག་མཐོང་གི་རེད། ཤེས་པ་ཏོག་ཙམ་ཅིག་ཁོ་ལ་ཆ་ཤས་ཡོད་རེད་དེ། མང་ཆེ་བ་དེ་ཤེས་པ་མེད་པ་ཡིན་དུས་ཨ་ནི་ཤེས་པ་མེད་མཁན་འདྲ་བོ་ཅིག་མཐོང་གི་རེད། རྩ་ནས་མེད་པ་མ་རེད། ཁོ་ཏོག་ཙམ་ཅིག་ཤེས་པ་ཡོད་རེད་དེ། ཤེས་པ་ཡོད་ཉིད་མིན་ལྟར་མཐོང་། དཔེར་ན། གངྒཱ་གི་ཆུ་ཡི་ནང་དུ། ཆུ་གཅིག་ཚྭ་འདྲ་བོ་ཅིག་ཏོག་ཙམ་བླུགས་ན་ཏོག་ཙམ་ཆ་ཤས་ཅིག་ཚྭ་ཡོད་རེད་དེ། མང་ཆེ་བ་ཚྭ་མེད་པ་ཡིན་དུས་ཁོ་ཚྭ་མེད་པ་འདྲ་བོ་ཅིག་མཐོང་གི་ཡོད། ཚྭ་ཁོ་མེད་པ་འདྲ་བོ་ཅིག་ཡོད་དོ། ཁོ་ཚྭ་ཏོག་ཙམ་ཅིག་ཡོད་རེད་ཟེར་ཁོ་ལ། འོ་དེ་འདྲ་བཤད་གི་རེད་ད། ཤེས་པ་ཡོད་ཉིད་མིན་ལྟར་མཐོང་ཟེར། དེ་འདྲའི་ཟེར་བ་ཡིན་ན། ད་འདི་རིགས་པ་ཅན་པ་དེ་ཁོ་རང་ཚོ་འདོད་པ་བཀོད་པ་རེད། གལ་ཏེ་ཀུན་ལ་བདག་ཡོད་ན། གཞན་གྱིས་དེ་ཅི་ང་མི་རྟོགས། དེ་ཉིད་ཀྱིས་ཏེ་དེ་ཉིད་ན། སྦྲུལ་ཅེས་བྱ་བ་མི་འཐད་དོ་ཟེར། གལ་ཏེ་ཡ། ད་བདག་ཟེར་གྱི་དེ་ཆེན་པོ་གཅིག་ཡིན་པ་ཅིག་རེད་བ། མི་ཚང་མ་ལ་ཁྱབ་བསྡད་ཡོད་རེད་ད་བདག་དེ། བདག་གཅིག་གིས་ དཔེར་ན་ནམ་མཁའ་གི་ད་ཆ་ཤས་ཚང་མ་ལ་ཁྱབ་པ་ནང་བཞིན་བདག་གཅིག་གིས་ཡོངས་རྫོགས་པ་ཚང་མ་ལ་ཁྱབ་སྟེ་ཡོད་ན་ཟེར་གི་རེད། གལ་ཏེ་ཀུན་ལ་བདག་ཡོད་ན། གཞན་གྱིས་དེ་ཀྱང་ད་བདག་གཅིག་རེད་འགྲོ་ལ། ངའི་གི་བདག་ཁྱོད་ཀྱི་བདག་ཁོ་བདག་ཚང་མ་བདག་གཅིག་རེད། བདག་གཅིག་མ་གཏོགས་ཡོད་མ་རེད། བདག་སོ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 ་མེད་པ་རེད། བདག་སོ་སོ་སོ་མེད་པ་དེ་ངའི་གི་བདག་དེ་ཁོའི་གི་བདག་ག་རེ་བྱས་ནས་མི་འཛིན་པ་རེད། ད་བདག་གཅིག་རེད་འགྲོ་རེད། ང་ཚོ་ཚང་མ་གི་ད་ཅིག་བླ་མ་གཅིག་འདྲ་བོ་ཡིན་དུས་མི་ཚང་མ་གི་ངའི་གི་བླ་མ་ཡིན་ཟེར་གཅིག་འཛིན་འགྲོ། དེ་ག་ནང་བཞིན་བདག་ང་ཚོ་ཚང་མ་ལ་གཅིག་མ་གཏོགས་མེད་ན། དེ་ངའི་གི་བདག་དེ་ཡང་ཁོ་གི་ཡང་འཛིན་ཁོ་གི་ཡང་འཛིན་ཁོ་འཛིན། བདག་འཛིན་ཞུགས་ས་གི་ཡུལ་དེ་གཅིག་རེད་མ་གཏོགས་པའི་གི་ཐ་དད་ཐ་དད་མི་འདུག་བ་ཟེར་གཅིག་ཚང་མ་གི་བདག་གཅིག་ཁོའི་གི་བདག་དེ་ངའི་གི་འཛིན་ངའི་གི་བདག་དེ་ཁོའི་གི་འཛིན་དེ་ཕར་ཚུར་ནོར་འགྲོ་ས་རེད་ཟེར། བདག་གཅིག་མ་གཏོགས་མེད་དེ། དེ་འཛིན་ཡོང་དུས་ང་ཚོ་དེ་འདྲ་འཛིན་གི་ཡོད་མ་རེད། བློ་ལྷན་སྐྱེས་ངང་བདག་ཟེར་དུས་སོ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 ་གི་གཅིག་ཁ་ནང་ལ་ལྟ་ནས་འཛིན་བསྡད་གི་རེད་མ་གཏོགས་པའི། ངའི་གི་བདག་དེ་ཁོས་འཛིན་མ་རེད། ཁོའི་བདག་དེ་ངས་འཛིན་གི་ཡོད་མ་རེད་བ། འོ་དེ་འདྲས། གལ་ཏེ་ཀུན་ལ་བདག་ཡོད་ན། གཞན་གྱིས་དེ་གཅིག་ང་མ་རྟོགས། དེ་ཉིད་ཀྱིས་ནི་དེ་ཉིད་ན། སྒྲིགས་ཤིག་བྱ་བ་མི་འཐད་དོ། མ་རེད་ཟེར། ད་འདི་ཁོའི་གི་བདག་དེ་ངའི་གི་མི་འཛིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོའི་གི་བདག་དེ་ང་ཡི་ངོ་ལ་བསྒྲིགས་བསྡད་ཡོད་རེད་ཟེར། ཁོ་རང་གི་ལུས་དེ་གི་ཕར། ཁོ་རང་གི་ལུས་ལ་ཁོ་གི་བདག་དེ་གི་ཕར་བསྒྲིགས་ནས། ཁོའི་གི་བདག་དེ་ཁོའི་གི་ལུས་ཀྱིས་བསྒྲིགས། ངའི་གི་བདག་དེ་ངའི་གི་ལུས་ཀྱིས་བསྒྲིགས་བསྡད་ཡོད་རེད། དེ་ཡིན་དུས་ཁོའི་གི་ངའི་གི་བདག་འཛིན་གི་མ་རེད། ངའི་གི་ཁོའི་བདག་འཛིན་གི་མ་རེད་ཟེར་ན། ད་དེ་ཉིད་ཀྱིས་ནི་དེ་ཉིད་ལ། སྒྲིགས་ཤིག་བྱ་བ་མི་འཐད་དོ། མ་རེད་ཟེར། བདག་ཟེར་གྱི་དེ་གཅིག་རེད་དེ་ཡོད་རེད་བ། བདག་ཁོའི་གི་བདག་དེ་ཡང་ངའི་གི་བདག་རེད་དེ་ཡོད་རེད་བ། ཡིན་རྒྱུ། དེ་ཡིན་དུས་དེ་ཉིད་ཀྱིས་དེ་ཉིད་སྒྲིགས་ཟེར་ན། ང་རང་གི་བདག་དེ་ལ་ང་རང་གིས་སྒྲིགས་ཟེར་ན་འགྲིག་གི་མ་རེད། ངའི་གི་བདག་དེ་ང་གིས་སྒྲིག་མ་རེད་བ། ངའི་གི་བདག་དེ་ངའི་ངོ་ལ་མངོན་དུ་གྱུར་པ་ཅིག་རེད་དེ་ཡོད་རེད། འོ་དེ་འདྲ་བྱས། དེ་ཉིད་ཀྱིས་ནི་དེ་ཉིད་ལ། སྒྲིགས་ཤིག་བྱ་བ་མི་འཐད་དོ་ཞེས་བྱ་བ། འོ་དེ་བྱས། ད་དེ་མུ་སྟེགས་རིག་པ་ཅན་པའི་གི་བདག་འདོད་པ་དེ་དགག་པ་རེད། ད་བཞི་པ་དེ་ཡོན་ཏན་བྱེད་པ་པོ་ཡིན་པ་དགག་པ། ད་འདི་ཡང་གྲངས་ཅན་པ་གི་ཡོན་ཏན་ཟེར་གྱི་ཡོད་ར། རྡུལ་མུན་སྙིང་སྟོབས་མུན་པ་གསུམ། རྡུལ་མུན་སྙིང་སྟོབས་མུན་པ་གསུམ། བྱ་བའི་ཡོན་ཏན་མཉམ་པ་ན། གཙོ་བོ་ཞེས་བྱར་རབ་བརྗོད་དེ། མི་མཉམ་འགྲོ་བ་རྣམས་སུ་བྱེད་ཟེར་སྤྱོད་འཇུག་ནང་དུ་བཤད་ཡོད། འོ་ད་འདི་ཡང་བྱེད་པ་པོ་ཡིན་པར་འདོད་པ་དགག་གི་ཡོད་རེད། གང་གི་ཡོན་ཏན་བྱེད་པ་པོ། རྣམས་ཀྱི་ཤེས་ཡོད་མ་ཡིན་པ། དེ་དག་དང་ནི་སྨྱོན་པ་ལ། ཁྱད་པར་ཅི་ཡང་ཡོད་མ་ཡིན་ཞེས། ད་རྒྱུ་མཚན་གང་གིས་ཡོན་ཏན་བྱེད་པ་པོ་ཟེར། རྡུལ་མུན་སྙིང་སྟོབས་མུན་པ་གསུམ་ཡོན་ཏན་མཉམ་པ་ན་གཙོ་བོ་ཞེས་བྱར་བརྗོད། མི་མཉམ་པ་ན་འགྲོ་བ་རྣམས་སུ་བྱེད་ཟེར་དུས། རྡུལ་མུན་སྙིང་སྟོབས་མུན་པ་གསུམ་ཡོན་ཏན་མི་མཉམ་པའི་གནས་སྐབས་ཀྱི་ཚེ་ན་གཙོ་བོ་ལས་བློ་དབང་ཆེན་པོ། དེ་ལས་དེ་ནས་ང་རྒྱལ། དེ་ལས་དེ་ཙམ་ངམ། དེ་ནས་དབང་པོ་11་འབྱུང་བ་ལྔ་ཟེར་གྱི་དེ་ཚོ་རིམ་པ་བཞིན་དུ་མར་གྱི་རྣམ་འགྱུར་23་མར་འཁྲུལ་སྟངས་ཀྱི་ཡོད་པ། འདི་འགྲེལ་པའི་ནང་དུ་འདི་སྐབས་སུ་རྩ་བའི་གི་སྡོམ་ཚིག་འདྲ་བོ་བསྟན་ནས་བཤད་བཞིན་འདུག་དེ་ཚོ་བློ་བཟུང་ཐུབ་ན་ཡག་པོ་ཡོད་རེད། ག་རེ་ཟེར་ན་གཙོ་བོ་ལས་ཨ་ནི་བློ་དབང་ཆེན་པོ་འབྱུང་གི་རེད། ཆེན་པོ་ལས་ཨ་ནི་ཚོགས་16་ཟེར་བྱ། དེ་ལས་དེ་ཙམ་ང་འབྱུང་གི་ཡོད་རེད་ཟེར་མོ་ཅིག་ཡོད་རེད། དེ་ཚོ་མར་བློ་ལ་བཟུང་། ད་འདི་ག་རེ་ཟེར་ན། གང་གི་ཡོན་ཏན་བྱེད་པ་པོ། རྣམས་ཀྱི་ཤེས་ཡོད་མ་ཡིན། ད་ཡོན་ཏན་བྱེད་པ་པོ། རྡུལ་དང་སྙིང་སྟོབས་མུན་པ་གསུམ་ཟེར་གྱི་དེ་ཤེས་པ་མ་རེད་བ། དེ་ག་རེ་རེད་ཟེར་ན་བེམ་པོ་རེད་ཟེར་གྱི་རེད། ཤེས་པ་ཡིན་མཁན་བདག་ཤེས་རིག་སྐྱེས་བུ་གཅིག་པོ་རེད་སོང་། ཤེས་པ་མ་ཡིན་མཁན་དེ་གཙོ་བོ་དང་ད་ལྟ་འདི་རྣམ་འགྱུར་23་དེ་ཚོ་རེད་བ། དེ་ཤེས་པ་ནི་མ་ཡིན། བྱེད་པ་པོ་ཡིན། དཔེར་ན་ང་ཚོའི་ཡུལ་ལ་ཁ་ལག་འདྲ་བོ་བརྗོད་ན་ཁ་ལག་དེ་བཟོ་མཁན་འདྲ་བོ་དེ་དེ་རེད་ད། རྡུལ་མུན་སྙིང་སྟོབས་མུན་པ་གསུམ་ཡོན་ཏན་དེ། ལོངས་སྤྱོད་པ་པོ་དེ་ཤེས་རབ་སྐྱེས་བུ་རེད། བྱེད་པ་པོ་ཡིན་ལ་ཟ་བ་པོ་མ་ཡིན་པ་དེ་གཙོ་བོ་རེད་བ། གཙོ་བོ་ཡོད་དགོས། དེ་ཡིན་དུས་གང་གི་ཡོན་ཏན་བྱེད་པ་པོ་རྣམས་ཀྱི་བྱེད་པ་པོ་རྡུལ་མུན་སྙིང་སྟོབས་མུན་པ་གསུམ་རྣམ་པ་ཀུན་ཏུ་ཤེས་པ་ཡོད་པ་མ་ཡིན་པ། དེ་དག་ནི་སྨྱོན་པ་དང་ཁྱད་པར་ཅི་ཡང་ཡོད་པ་མ་ཡིན་ཟེར། ད་སྨྱོན་པ་སྐད་ཆ་བཤད་སྟངས་དང་གཅིག་པ་རེད། དཔེར་ན་ལས་ཀ་ལས་ཤེས་པ་རེད་བ། དེ་ནས་ཤེས་པ་མེད་པ། བསམ་བློ་བཏང་མ་ཤེས་མཁན། ལས་ཀ་བྱེད་ཤེས་མཁན། བསམ་བློ་རྩ་ནས་བཏང་རྒྱུ་མེད་པར་ལས་ཀ་བྱེད་ཤེས་མཁན་དེ་ད་སྨྱོན་པ་གི་བཤད་སྟངས་དང་གཅིག་པ་རེད་ཟེར། སྨྱོན་པ་གིས་བསམ་བློ་བཏང་རྒྱུ་མ་རེད། བསམ་བློ་བཏང་ཤེས་ཀྱི་མ་རེད་དེ། ཁོ་ལས་ཀ་ཅིག་ཕ་གི་ཅིག་ཁོ་རང་ཁོ་རང་གི་ཅིག་ལས་ཡོང་གི་འདྲ་མི་འདྲ་ཅིག་ལས་ཀ་འགྲིག་པ་དང་མ་འགྲིག་པ་མང་པོ་ལས་བྱེད་ར། འོ་དེ་གི་མི་གི་དེ་དང་གཅིག་པ་འདྲ་བོ་ཅིག་རེད། ཤེས་པ་ནི་མེད། བསམ་བློ་བཏང་མ་ཤེས། ལས་ཀ་ནི་ལས་འོང་དེ། རྡུལ་མུན་སྙིང་སྟོབས་མུན་པ་གསུམ་དེ། ཁྱད་པར་ཅི་ཡང་ཡོད་མ་ཡིན། ད་དཔེར་ན་ད་འདི་སྔ་མོ་གི་དུས་ཚོད་དེ་འདྲའི་འདི་དཔེ་བཞག་ནས་བཤད་གི་ཡོད་པ། དཔེར་ན་དེང་སང་འདྲ་བོ་ཡིན་ན་ད་ཡང་རིག་པ་གཏོང་ཆོག་ར། ག་གཏོང་ཟེར། དཔེར་ན་འཕྲུལ་འཁོར་དེ་འདྲའི་འཕྲུལ་ཆས་དེ་ཚོ་གི་ཤེས་པ་མེད་ན་ཡང་ལས་ཀ་ལས་ཡོང་གི་འདུག་ལས་ཀ་ལས། ཁ་ལག་བཟོ་མཁན་གི་འཕྲུལ་ཆས་གི་མི་གི་ཁ་ལག་བཟོ། འོ་དེ་ག་ནང་བཞིན་གི་ད་ ཕ་གི་སྐད་ཆ་བཤད་མཁན་གྱི་བསམ་བློ་གཏོང་ཡ་མེད་ན་ཡང་ཕ་གི་འཕྲུལ་ཆས་ཀྱི་ནང་ནས་སྐད་ཆ་འདྲ་མི་འདྲ་བཤད་ཡོང་། ཕར་སྐད་ཆ་དྲིས་ན་ཚུར་ལན་རྒྱག་འདྲ་མི་འདྲ་ཁོ་ཤེས་པ་མེད་ན་ཡང་ཅིག་བཤད་ཡོང་གི་འདུག་ད་འདི་ཚོ་ག་འདྲ་ཡིན་ན་ཟེར། འདི་ཤེས་པ་མེད་ན་ཤེས་པ་མེད་པ་བསམ་བློ་མེད་པ་ལ་ལས་ཀ་བྱེད་ཤེས་ཡིན་ཟེར་ན་དེ་སྨྱོན་པ་དང་འདྲ་པོ་རེད་ཟེར་འདུག་ད་ཡང་དེ་ཚོ་ག་འདྲ་རེད་ཟེར། རྣམ་ཀུན་ཤེས་ཡོད་མ་ཡིན་པ། དེ་དག་དང་ནི་སྨྱོན་པ་ལ། ཁྱད་པར་གང་ཡང་ཁྱད་པར་ཅི་ཡང་ཡོད་མ་ཡིན་ཟེར། ཡོན་ཏན་རྣམས་ཀྱིས་རྣམ་ཀུན་ཏུ་ཟེར། འོ་ད་འདི་ཚོ་དེ་འདྲ་བྱས་ནས་དཔྱད་པ་བྱེད་ཆོག་གི་རེད། དཔྱད་པ་བྱས་ནས་རྩོད་པ་བྱས་རིག་པ་བྱེད་པའི་ཆེད་དུ། དེ་ནས་ཡོན་ཏན་རྣམས་ཀྱིས་རྣམ་ཀུན་ཏུ། འཆིང་ལ་སོགས་དག་བྱེད་ཤེས་ཀྱི། བྱ་བ་རྣམ་པ་མི་ཤེས་པ། འདི་ལས་མི་རིགས་གཞན་ཅི་ཡོད་ཟེར། ད་འདི་རེད། ཡོན་ཏན་རྡུལ་མུན་སྙིང་སྟོབས་མུན་པས་མུན་པ་གི་ཡོན་ཏན་རྣམས་ཀྱིས་རྣམ་པ་ཀུན་ཏུ་འཆིང་ལ་སོགས་པ་བྱེད་ཤེས། འཆིང་ལ་སོགས་པའི་ཁང་པ་བཟོ་ཤེས་ཀྱི་རེད་ཟེར། ད་རྡུལ་མུན་སྙིང་སྟོབས་མུན་པ་སོགས་ཀྱི་ཡོན་ཏན་དེ་སོགས་ཀྱིས་ཁང་པ་བཟོ་ཡ། དེ་ག་ནང་བཞིན་གྱི་ལམ་ཁ་བཟོ་ཡ། དེ་ནས་ཟ་མ་བཟོ་ཡ། ཞིང་ཁ་ལས་ཡ་ཚང་མ་དེ་ཁོ་རྡུལ་མུན་སྙིང་སྟོབས་མུན་པ་སོགས་ཀྱིས་བཟོ་གི་རེད། ལས་ཀ་ལས་རེད་བ། ཁོ་ཟ་ཤེས་ཀྱི་མ་རེད། བྱ་བ་རྣམ་པ་མི་ཤེས་པ་ཟེར་དུས་ཟ་མཁན་དེ་ཤེས་རིག་སྐྱེས་བུ། བདག་ཤེས་རིག་སྐྱེས་བུ་གི་ཟ་མཁན་དེ་བདག་རེད་བ། བདག་གི་ལོངས་སྤྱོད་པ་པོ། བཟོ་མཁན་དེ་ཡུལ་གྱི་རྡུལ་མུན་སྙིང་སྟོབས་མུན་པ་སོགས་གཙོ་བོ་གི་བཟོ་དགོས་རེད་བ། གཙོ་བོ་གི་ནང་། དེ་ཡིན་དུས་ད་བཟོ་ཤེས། འཆིང་ཁང་པ་ལ་སོགས་པ་བཟོ་ཤེས། ཟ་མ་བཟོ་ཤེས་ལ་བྱ་བ་མི་ཤེས་པ། བྱ་བ་རྣམ་པ་མི་ཤེས་པ། འདི་ལས་མི་རིགས་གཞན་ཅི་ཡོད། ད་འདི་རིགས་པ་དང་འགལ་བ་དེ། ཁོས་བཟོ་ཤེས་ལ་ཟ་མི་ཤེས་ཟེར་ཡ་ཅིག་ག་རེ་ཡོད་ཟེར། ཁ་ལག་བཟོ་ཤེས་ལ་ཁ་ལག་ཟ་མི་ཤེས་པ། ཁང་པ་བཟོ་ཤེས་ལ་ཁང་པ་གི་ནང་དུ་བསྡད་མི་ཤེས་པ། འོ་དེ་ལས་ཀྱི་འདི་ལས་མི་རིགས་གཞན་ཅི་ཡོད་ཞེས། ད་འདི་གཙོ་བོ་གྲངས་ཅན་པའི་གི་ཡུལ་རྡུལ་མུན་སྙིང་སྟོབས་མུན་པ་གསུམ་ཡོན་ཏན་གྱི་ལས་ཀ་བྱེད་སྟངས། ཡུལ་གྱི་བྱ་བ་བྱེད་སྟངས་དེ་ལ་དེ་ནི་མི་རིགས་པའམ་མི་འཐད་པ། གནོད་བྱེད་བརྗོད་པ་རེད། བྱ་བ་དང་དེ་རྟག་པ་མེད། ཀུན་ཏུ་སོང་ལ་བྱ་བ་མེད། བྱ་བ་མེད་པ་མེ་དང་མཚུངས། བདག་མེད་ལ་ཁྱོད་ཅིས་མི་དགའ། ད་ཡང་འདི་མུ་སྟེགས་བྱེ་བྲག་པ་གི་བདག་དེ་ལ་བཀག་དགོས་ཟེར། མུ་སྟེགས་བྱེ་བྲག་པ་གི་བདག་དེ་སྤྱང་ཀུ་ལ་སོགས་པའི་བྱ་བ་མེད་པ་ཟེར་གྱི་དེ་རེད། མ་རེད། བྱ་བ་དང་དེ་རྟག་པ་མེད། ཀུན་ཏུ་སོང་ལ་བྱ་བ་མེད། བྱ་བ་དང་ལྡན། སྤྱང་ཀུ་ལ་སོགས་པའི་བྱ་བ་ཡོད་པ་དང་མེད་པ་ཟེར་གྱི་ཡོད་ར། འདི་བྱ་བ་ཡོད་པ་ཡིན་ན་ཟེར། བྱ་བ་དང་ལྡན་ཟེར་ཏེ། བྱ་བ་དང་ལྡན་པ་དེ་བདག་བྱ་བ་ཡོད་ན། ད་བདག་འགྲོ་ཡ་ལ་སོགས་པ་གཡོ་འགུལ་ལ་སོགས་པའི་བྱ་བ་བྱེད་རྒྱུ་མེད་ན། བྱ་བ་བྱེད་རྒྱུ་ཡོད་ན་རྟག་པ་མ་རེད་ཟེར། རེད་བ། བྱ་བ་བྱེད་རྒྱུ་ཡོད་པ། གཡོ་འགུལ་བྱེད་རྒྱུ་ཡོད་པ། ལས་ཀ་ལས་རྒྱུ་ཡོད་པ། འགྲོ་རྒྱུ་ཡོད་པ་དེ་འདྲ་ཡིན་ན་རྟག་པ་མ་རེད་ཟེར། བདག་དེ་བྱ་བ་དང་དེ་རྟག་པ་མེད་ཟེར། ཀུན་ཏུ་སོང་ལ་བྱ་བ་མེད། ད་འདི་བདག་འདི་ཁ་ཤས་ཀུན་ལ་ཁྱབ་པ་ཟེར་འདུག་བདག་འདི་ཚང་མ་ལ་ཁྱབ་བསྡད་ཡོད་ཟེར་འདུག་བདག་ཚང་མ་ལ་ཁྱབ་བསྡད་ཡོད་ན་བྱ་བ་ཡོད་མ་རེད་ཟེར། དཔེ་བཞག་ན་རེད་བ། ངས་དཔེ་གཅིག་བཞག་དཔེ་གཅིག་བཞག་ན་རེད་བ། མི་གཅིག་གིས་འགྱིག་གི་ལག་ཤུབས་དེ་འདྲ་འདུག་བ། འགྱིག་གི་ལག་ཤུབས་ཅིག་ནང་ལག་པ་དེ་ཡར་བཅུག་འདུག་ལག་པ་དེ་ཡར་དཔེ་དེ་ཡར་གང་ནས་ནང་སྟོང་པ་རྩ་ནས་མེད་པ། སྟོང་པ་རྩ་ནས་མེད་པ་ལག་པ་དེ་ནི་གང་དུ་ཡོད་ན་དེའི་ནང་ལ་ལས་ཀ་བྱེད་ཡ་ཡོད་མ་རེད་བ། དེའི་ནང་ལ་ཟེར་གི་ཡོད་ད། ཁོ་འདི་ལས་བཀོལ་རྒྱུ་ཡོད་མ་རེད་ཟེར་གི་ཡོད་མ་རེད་ད། དེ་ལག་ཤུབས་དང་ལག་པ་གཉིས་བར་དུ་ལ་ལག་པ་དེ་གི་ལས་ཀ་བྱེད་ས་མི་འདུག་འགྲོ་ས་མི་འདུག་ཁོ་གང་ཚར་འདུག་དཔེར་ན་དེ་འདྲ་ཅིག་རེད་ད། ཀུན་ཏུ་སོང་ལ་བྱ་བ་མེད་ཟེར། ཀུན་ཏུ་སོང་ཟེར་དེ་དཔེར་ན། ད་འདི་ཁང་པ་འདི་གི་ནང་དུ་རྦད་དེ་གང་དུ་ཡོད་ན། མི་རྩ་ནས་འགུལ་སྐྱོད་རྒྱབ་པ་གང་དུ་མེད། གང་དུ་ཡོད་ན་ཨ་ནི་འགྲོ་ས་ཡོད་མ་རེད། ལས་ཀ་བྱེད་ས་རག་མ་རེད། འགྲོ་ས་ཡོད་མ་རེད། རྦད་དེ་གང་དུ་ཡོད་ན། ཀུན་ཏུ་སོང་ལ་བྱ་བ་མེད་དེ་འདྲ་ཅིག་རེད་ད། ཚང་མ་ལ་བདག་དེ་གི་ཁྱབ་ཏུ་ཡོད་ན། བདག་དེ་གི་ཚང་མ་ལ་ཁྱབ་ཏུ་ཡོད་ན་ནི་ལས་ཀ་ག་འདྲ་སེ་བྱེད་ཀྱི་ཡོད་ཟེར། ད་འགྲོ་ས་འདུག་ས་ཟེར་ཡོད་མ་རེད། ཕར་ཚང་མ་ལ་ཁྱབ་ཏུ་ཡོད་ར། ག་ས་ག་ག་བ་ཡིན་ན་འགུལ་སྐྱོད་ག་རྒྱག་རྒྱུ་མེད་པ་ཅིག་ཚང་མ་ལ་ཁྱབ་ཏུ་ཡོད་ན་བྱ་བ་མེད་ཟེར་ཡོད། ཀུན་ཏུ་སོང་ལ་བྱ་བ་མེད། བྱ་བ་མེད་པ་མེ་དང་མཚུངས། ད་འདི་བྱ་བ་མེད་ཟེར་ན་ལས་ཀ་རྩ་ནས་བྱེད་ཀྱི་མ་རེད་ཟེར། ཁོ་གཡོ་འགུལ་བྱེད་ཀྱི་ཡོད་མ་རེད། གང་ཡང་བྱེད་ཀྱི་མེད་ཟེར་ན་ནི་མེད་པ་དང་གཅིག་པ་རེད་ཟེར། དངོས་པོ་ཡིན་ན་ལས་ཀ་ཅིག་བྱེད་ཀྱི་ཡོད་དགོས་ཀྱི་རེད། དངོས་པོ་ཡིན་སོང་དུས་ཡར་སྐྱེ་རྒྱུ་ཡོད་པ། མར་འཇིག་རྒྱུ་ཡོད་པ། གཡོ་འགུལ་བྱེད་རྒྱུ་ཡོད་པ། ཡང་ན་འགྲོ་རྒྱུ་ཡོད་པ་ཅིག་བྱེད་དགོས། དེ་འདྲ་རྩ་ནས་བྱེད་རྒྱུ་མེད་ན་ད་དེ་མེད་པ་དང་གཅིག་པ་རེད། དངོས་པོ་མེད་པ་དང་གཅིག་པ་རེད། བྱ་བ་རྩ་ནས་མེད་ན། གཡོ་འགུལ་རྩ་ནས་བྱེད་རྒྱུ་མེད་ན། འོ་དེ་བྱ་བ་མེད་པ་མེ་དང་མཚུངས་ཟེར་དེ་རེད། བདག་མེད་ལ་ཁྱོད་ཅེས་པ་རྒྱུ་མཚན་དེས་ན་ཁྱོད་རང་གི་བདག་ཡོད་པ་བྱས་ནས་ཨུ་ཚུགས་བརྒྱབ་ནས། བདག་ཡོད་པ་བྱས་མེད་ན་ཡང་ཨུ་ཚུགས་བརྒྱབ་ནས་འདོད་བསྡད་པ་ལས་བདག་མེད་ཟེར་ན་ཅིའི་ཕྱིར་ན་མི་དགའ་ཟེར། བདག་མེད་ལ་ཁྱོད་ཅིས་མི་དགའ་སྟེ། བདག་མེད་པ་ཟེར་ན་གནོད་བྱེད་མྱོང་གི་འདུག་བ་ཟེར། བདག་མེད་ཟེར་ན་ད་ནང་པ་སངས་རྒྱས་འདོད་པ་ལྟར་དུ་བདག་ཡོད་མ་རེད། ཡིན་ན་ཡང་ བདག་འཛིན་པ་ག་རེ་ཟེར་ན་བློ་འཁྲུལ་ངོ་ལ་སྒྲོ་བཏགས་ནས་མེད་པ་ལ་ཡོད་པ་འཛིན་པ་རེད་ཟེར་གྱི་རེད་བ། དེ་ཟེར་ན་ད་དེ་གནོད་བྱེད་བརྗོད་ན་གནོད་བྱེད་བརྗོད་ཁག་པོ་ཡོང་གི་ཡོད་རེད། ག་རེ་ཟེར་ན། ཁོ་རྩ་ནས་མེད་ཟེར་ན་འདོད་ཀྱི་ཡོད་མ་རེད། བློ་འཁྲུལ་པའི་ངོ་ལ་ཡོད་རེད། ཡིན་ན་ཡང་ཡོད་ཁོ་རང་ངོས་ནས་བདག་ཟེར་གྱི་འདུག་གྲུབ་ཡོད་མ་རེད། བདག་བདེན་པ་མ་གྲུབ། ཐག་ཁྲ་ལ་སྦྲུལ་དུ་འཛིན་པ་ནང་བཞིན། ཐག་པ་ཁྲ་ཡུལ་གྱི་སྟེང་དུ་སྦྲུལ་ཡོད་མ་རེད། ཐག་པ་ཁྲ་ཡུལ་སྟེང་དུ་སྦྲུལ་འཛིན་གྱི་ཡོད་རེད་བ། སྦྲུལ་སྣང་གི་ཡོད་རེད་བ། འོ་དེ་ནང་བཞིན་རེད་ཟེར་ན་ཅིའི་ཕྱིར་ན་མི་འགལ་ཏེ་འགལ་གྱི་རེད་གསུངས། འོ་དེ་བྱས། ད་འདི་ནི་མ་སྤྱི་དགག་པ། ད་འདི་ཡན་ཆོད་སོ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 ་དགག་པ་ཟེར་དུས་མུ་སྟེགས་བྱེ་བྲག་པ་དང་དེ་ནི་གྲངས་ཅན་པ་དང་རིགས་པ་ཅན་པ་དང་སོ་སོ་སོ་གི་བདག་འདོད་སུ་དགག་པ་རེད། ད་མུ་སྟེགས་པ་སྤྱི་གི་བདག་ལ་གནོད་བྱེད་བརྗོད་ཀྱི་ཡོད། ད་མུ་སྟེགས་པ་བདག་འདོད་མཁན་སྤྱི་གི་ཕུང་པོ་ལས་གཞན་དུ་གྱུར་པའི་བདག་རྫས་སུ་གྲུབ་པ་འདོད་མཁན་ཚང་མ་ལ་ཏོག་ཏོག་ཟེར་དེ་ནི་མ་འདྲ་བ་ཡོད་རེད་དེ། ཚང་མ་ལ་གནོད་བྱེད་ཐུན་མོང་དུ་བརྗོད་ཀྱི་ཡོད། ལ་ལས་ཀུན་ཏུ་སོང་བ་མཐོང་། ལ་ལས་སྐྱེས་བུའི་ལུས་ཙམ་ཞིག་ལ་ལས་རྡུལ་ཙམ་ཞིག་མཐོང་སྟེ། ཤེས་རབ་ཅན་གྱིས་མེད་པར་མཐོང་ཟེར། ད་བདག་ཟེར་གྱི་དེ་རེད་བ། ག་ཤེད་ཅིག་ཡོད་པ་ཡིན་ན། རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་ཡོད་པ་ཡིན་ན། དེ་ནི་མུ་སྟེགས་པ་ཁོ་རང་གསུང་གི་ནང་ལ་ཡང་མ་འདྲ་མ་འདྲ་མ་འདྲ་བཤད་ཀྱི་འདུག་དེ་ག་རེ་ཅིག་མ་འདྲ་མ་འདྲ་ཡོང་གི་རེད། བདེན་པ་ཟེར་རྒྱུ་དེ་གཅིག་མ་གཏོགས་ཡོད་མ་རེད། བདེན་པ་ཟེར་རྒྱུ་དེ་མ་འདྲ་བ་ཡོད་མ་རེད། བདག་ཟེར་རྒྱུ་བདེན་པ་དངོས་གནས་གཅིག་ཡོད་ན། ཨ་ནི་ཚང་མ་གི་འདོད་པ་གཅིག་མཚུངས་འདྲ་བོ་ཅིག་མཐོང་མ་མཐོང་ནས། གཅིག་གིས་བཤད་ཡ་དེ་གཅིག་གིས་མ་ཡིན་པ། གཅིག་གིས་བཤད་ཡ་གཅིག་མ་འདྲ་མ་འདྲ་མ་འདྲ་བ་ཅིག་ནི་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་གི་རེད། འོ། དེ་ཡིན་དུས། ལ་ལས་ཀུན་ཏུ་སོང་བ་མཐོང་ཟེར་ཏེ་མུ་སྟེགས་པ་ཁ་ཤས་ཀྱིས་བདག་ཐམས་ཅད་ལ་ཁྱབ་བསྡད་པ་ཡིན་པ་ཞིག་ཀུན་ཏུ་སོང་བ་ཡིན་པར་འདོད་ཀྱི་འདུག་ལ་ལས་སྐྱེས་བུའི་ལུས་ཙམ་ཞིག་ལ་ལས་བདག་འདི་རེད་ཟེར་གྱི་ཡོད་རེད། ད་མུ་སྟེགས་པའི་གི་བདག་ལ་ཁ་ཤས་ཀྱིས་ཟེར་ན་ལུས་ཆེ་ཆུང་གོ་བདག་ཆེ་ཆུང་ཡོད་རེད། གླང་པོ་ཆེ་ནང་བཞིན་ཆེན་པོ་ཡོད་ན་བདག་ཆེན་པོ་ཡོད་པ་བྱས། ད་འབུ་ཆུང་ཆུང་འདྲ་བོ་ཡིན་ན་བདག་ཆུང་ཆུང་ཡིན་པ་བྱས། འོ་དེ་འདྲའི་གི་གཟུགས་པོ་གི་ཆེ་ཆུང་གི་སྒོ་ནས་བདག་ཆེ་ཆུང་ཡོད་པར་འདོད་མཁན་འདུག་ཟེར། ཁ་ཤས་ཀྱིས་ཟེར་ན་མ་རེད། བདག་ཚང་མ་གཅིག་ལ་ཁྱབ་བསྡད་པ་ཡོད་པ་ཅིག་དཔེར་ན། བདག་གཅིག་ལ་ཁྱབ་བསྡད་ཡོད་རེད་དེ། གང་ཟག་སོ་སོ་ལ་ག་འདྲ་ཡོང་གི་ཡོད་ཟེར་ན། ནམ་མཁའི་གི་ཟླ་བ་གཅིག་རེད་བ། གཅིག་དེ་གི་ཆུ་གི་སྣོད་མང་པོ་བཞག་ན་ཆུ་སྣོད་སོ་སོ་གི་ནང་དུ་ཟླ་བའི་གི་གཟུགས་བརྙན་དེ་མ་འདྲ་མ་འདྲ་སོ་སོ་ཤར། དེ་ག་ནང་བཞིན་བདག་སོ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 ་རེད། མ་གཟུགས་བརྙན་ཤར་བསྡད་པ་རེད་མ་གཏོགས་བདག་གཅིག་རེད། ཡང་ཁ་ཤས་ཀྱིས་བདག་ནམ་མཁའ་ནང་བཞིན་ཚང་མ་ལ་ཁྱབ་བསྡད་པ་གཅིག་རེད། ཡིན་ན་ཡང་ནམ་མཁའི་སྟོང་པ་གཅིག་རེད་དེ། བུམ་པ་མང་པོ་ཡོད་ན་བུམ་པ་སོ་སོ་ནང་ནམ་མཁའ་མ་འདྲ་མ་འདྲ་སོ་སོ་ཡོད་རེད་བ། དེ་ནང་བཞིན་རེད། བདག་དཔེར་ན། ཐལ་བ་ཐོར་སོང་ན་བདག་དེ་བུམ་པ་ཆགས་ནས་བདག་ཆེན་པོ་ལ་ཕར་ཐིམ་འགྲོ་གི་རེད། བདག་ཆུང་ཆུང་དུ་མེད་པ་ཅིག་བདག་ཆེན་པོ་ལ་ཕར་ཐིམ་འགྲོ་གི་རེད། འོ་དེ་འདྲའི་འདོད་མཁན་ཡོད་རེད། ལ་ལས་སྐྱེས་བུའི་ལུས་ཙམ་ཞིག་ལ་ལས་ཀུན་ཏུ་སོང་བ་མཐོང་ཟེར་དེ་རེད། ལ་ལས་རྡུལ་ཙམ་ཞིག་མཐོང་སྟེ་ཟེར། ལ་ལས་ཀྱིས་བདག་རྡུལ་ཕྲན་ཙམ། ད་ལྟ་དེ་མུ་སྟེགས་རིགས་པ་ཅན་པ་གསུངས་འདུག་ཤེས་ཉིད་ཤེས་ཡུལ་ཡུད་ཙམ་ཞིག་ལ་དེ་སྐྱེས་བུ་ནམ་མཁའ་བཞིན་དུ་ཆེ་ཟེར་དུས། འོ་རེད། བདག་ཁ་ཤས་རྡུལ་ཕྲན་ཙམ། ད་འདི་ཆུང་ཆུང་ཅིག་རེད་ཟེར་གི་ཡོད་ཟེར། ལ་ལས་རྡུལ་ཕྲན་ཙམ་གྱིས་ཤིན་ཏུ་ཆུང་ཆུང་ཡིན་པ་ཞིག་འདོད་ཀྱི་རེད་ཟེར། ལ་ལས་རྡུལ་ཙམ་ཞིག་དང་། ཤེས་རབ་ཅན་གྱིས་མེད་པ་དང་། ཤེས་རབ་ཅན་དེ་ནང་པ་སངས་རྒྱས་པའི་ལུགས་ལ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཨ་ནི་ག་རེ་གསུངས་པ་རེད་ཟེར། བདག་དེ་མེད་པ་ཡིན་པར་མཐོང་། བདག་མེད་པ་ཡིན་པར་གསུངས་ཀྱི་འདུག་དེ་བྱེད་དུས་གལ་སྲིད་བདག་ཟེར་གྱི་དེ་ཡོད་ན་ནི་མི་འདོད་པ་མ་འདྲ་བ་མ་འདྲ་བ་ག་རེ་བྱས་ནས་ཡོང་དགོས་རེད། བདེན་པ་ཟེར་གྱི་དེ་གཅིག་མ་གཏོགས་ཡོད་མ་རེད། འོ་དེ་བྱེད་དུས་ཤེས་རབ་ཡུད་ཙམ་མེད་པར་མཐོང་ཞེས་བྱ་བ། རྟག་ལ་གནོད་པ་ག་ལ་ཡོད། གནོད་མེད་ཐལ་བ་ག་ལ་ཡོད། དེས་ན་གང་གིས་བདག་རྟག་པ། དེ་ལ་ཐལ་བ་མི་རིགས་སོ། ད་འདི་བཤད་ཀྱི་རེད། བདག་རྟག་པ་ཡིན་ན་གནོད་པ་ག་ལ་ཡོད། དཔེར་ན་འཁོར་བའི་གནས་སྐབས་ཀྱི་བདག་དེ་རྟག་པ་ཡིན་ན། དེ་ལ་ཨ་ནི་གནོད་བྱེད་བརྗོད་ནས་བདག་དེ་ལས། བདག་ལ་གནོད་པ་བྱེད་མཁན་དེ་ཚོ་ཕར་བསལ་ཐུབ་ཀྱི་ཡོད་མ་རེད། དེ་བདག་ལ་གནོད་པ་ཡོང་གི་ཡོད་མ་རེད། སྲུང་སྐྱོབ་བྱེད་དགོས་ཀྱི་མ་རེད། གནོད་མེད་ཐལ་བ་ག་ལ་ཡོད་ཟེར། འཁོར་བའི་གནས་སྐབས་ཀྱི་བདག་དེ་ལ་གནོད་པ་རྩ་ནས་མ་བྱེད། འཁོར་བའི་གནས་སྐབས་ཀྱི་བདག་ཇི་ལྟ་བ་བཞིན་དུ་གནས་བསྡད་ན་ཨ་ནི་ཐལ་བ་ག་ལ་ཡོད། འཁོར་བའི་གནས་སྐབས་བདག་དང་ཐལ་བའི་གི་བདག་གཅིག་པ་རེད་སོང་ན། འཁོར་བའི་གནས་སྐབས་བདག་ལ་སྡུག་བསྔལ་ཡོད་པ་ནང་བཞིན་གྱི་ཐལ་བའི་གནས་སྐབས་བདག་དེ་ལ་ཡང་སྡུག་བསྔལ་ཡོད་རེད་བ། འཁོར་བའི་གནས་སྐབས་ཀྱི་བདག་ལ་གནོད་པ་ཡོད་པ་ནང་བཞིན་གྱི་ཐལ་བ་གནས་སྐབས་ཀྱི་བདག་ལ་ཡང་གནོད་པ་ཡོད་དགོས་རེད། ནི་འཁོར་བ་སྤངས་ནས་ཐལ་བ་ཟེར་གྱི་ཅིག་ག་ལ་ཡོད། གནོད་མེད་ཐལ་བ་ག་ལ་ཡོད། དེས་ན་གང་གིས་བདག་རྟག་པ། དེ་ལ་ཐལ་བ་མི་རིགས། རྒྱུ་མཚན་དེས་ན་མུ་སྟེགས་པ་གང་གིས་བདག་རྟག་པར་འདོད་པ་དེ་རྣམས་ལ་ནི་འཁོར་བ་ལས་ཐར་བའི་གི་ཐལ་བ་ཞེས་བྱ་བ་མི་རིགས་སོ། འོ་དེ་འདོད་ཐུབ་ཀྱི་མ་རེད་ཟེར། གལ་ཏེ་བདག་ཅེས་བྱ་ཡོད་ན། བདག་མེད་སྙམ་པ་མི་རིགས་ཤིང་། དེ་ཉིད་རིགས་པ་ངེས་པ་ལས། མྱ་ངན་འདས་འགྱུར་ཞེས་བྱ་བའང་རྫུན་ཞེས་བྱ་བ་སྟེ། གལ་ཏེ་ཡང་བདག་ཅེས་བྱ་བ་ཅིག་ཡུལ་རང་ངོས་ནས་གྲུབ་པ་ཡོད་ན། དེ་ནས་བདག་མེད་སྙམ་པ་མི་རིགས་ཤིང་། ད་བདག་མེད་པ་དེ་བདག་མེད་རྟོགས་རྒྱུ་མེད་པ་ཉིད་དུ་ཐལ་བར་འགྱུར་གྱི་རེད་ཟེར། བདག་མེད་སྙམ་པ་ཞིག་མི་རིགས་ཤིང་། དེ་བདག་མེད་པ་རྟོགས་རྒྱུ་མེད་ན། དེ་ཉིད་རིགས་པ་ངེས་པ་ལས། ད་འདི་སོགས་ང་ཚོ་དཔེར་ན་ནང་པའི་གཅིག་ལ་ཕྱོགས་ནས་བཤད་ན་འགྲིག་འདུག་ནང་པ་སངས་རྒྱས་པའི་གི་གྲུབ་མཐའ་འཛིན་མཁན་གཅིག་གིས་ཐར་པ་ཐོབ་རྒྱུ་ཡོད་རེད། སངས་རྒྱས་ཀྱི་ལམ་ལ་བརྟེན་ནས། ཡིན་ན་ཡང་བདག་ཡོད་རེད་ཟེར་ན། གལ་སྲིད་བདག་ཡོད་ན་ཨ་ནི་ བདག་མེད་པ་རྟོགས་རྒྱུ་དེ་རྫུན་མ་རེད། རེད་བ། ཁ་སང་ག་དེ་ག་ཟེར་གི་རེད། བདག་ནི་མྱ་ངན་འདིའོ་ཞེས། སྟོང་མིན་སྟོང་ལྟར་གྲོལ་མི་དེ། ལོག་ལྟ་མྱ་ངན་མི་འདའ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར་གི་འདུག་སྟོང་པ་མ་ཡིན་ན་ཡང་ཐར་པ་ཐོབ་པའི་ཆེད་དུ་ང་སྟོང་པ་ཡིན་སྟོང་པ་ཉིད་ཡིན་བསམ་སྒོམ་བསྡད་པ་ཡིན་ན་དེ་ལོག་ལྟ་རེད་ཟེར་གི་རེད། ད་བདག་མེད་པ་མ་ཡིན་པ་ལ་བདག་མེད་པ་རེད་བསམ། བདག་ཡོད་པ་ཡིན་པ་ཞིག་དེ་ལ་བདག་མེད་བསམ་སྒོམ་བསྡད་པ་ཡིན་ན་ཨ་ནི་དེ་ཡང་ཐར་པ་ཐོབ་རྒྱུ་ཡོད་མ་རེད། དེ་ཡིན་དུས་བདག་མེད་པ་ལ་མེད་པ་ཡིན་པ་ཤེས་དགོས་པས། བདག་མེད་མཉམ་པར་མི་རིག་ཅིང་། དེ་ཉིད་རིག་པ་ངེས་པ་ལས། མྱ་ངན་འདས་ཞེས་བྱ་བའང་རྫུན། ད་བདག་མེད་པ་བསྒོམས་ནས་དེ་ནི་མྱ་ངན་ལས་འདས་པ་ཐོབ་ཞེས་བྱ་བ་དེ་ཡང་རྫུན་པ་རེད། གལ་སྲིད་བདག་ཡོད་ན་ཟེར་གྱི་ཡོད་པས། བདག་ཟེར་གྱི་དེ་མུ་སྟེགས་པ་བཤད་པ་ནང་བཞིན་ཡོད་ན། དེ་ཡིན་དུས་མུ་སྟེགས་པ་བཤད་པ་ནང་བཞིན་གྱི་བདག་ཟེར་གྱི་དེ་རྫས་སུ་གྲུབ་པ་བདེན་པར་གྲུབ་པ་ཕུང་པོ་ལས་གཞན་དུ་གྱུར་པ་ཞིག་མེད་པ་ཡིན་དུས། ཨ་ནི་དེ་མེད་པ་ལ་མེད་པ་ཡིན་པ་བསྒོམས་ན། དེ་ལ་བརྟེན་ནས་ཀྱི་དེ་ནི་བདག་འཛིན་ཟེར་གྱི་སྤང་ཐུབ་ཀྱི་ཡོད། བདག་འཛིན་སྤང་ཐུབ་ན་དེ་ལ་བརྟེན་ནས་ཀྱི་ཨ་ནི་ཉོན་མོངས་པ་མི་བྱེད། དེ་ལ་བརྟེན་ནས་འཁོར་བ་ཁམས་གསུམ་འཁོར་བ་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་ནས་ཐར་པ་ཟེར་གྱི་ཐོབ་ཀྱི་ཡོད་རེད། འོ་དེ་དོན་དག་ཤེས་དགོས། ལགས་སོ། ད་དེ་རེད། ཨ་ལས། ཕེབས་སུ་ལགས་སོ་དགོངས་དག་མྱ་ངན་འདས་ཞེས་བྱ་བའང་རྫུན་ཟེར། འདི་ན་ཤོ་ལོ་ཀ་གཅིག་འདུག་དེ་མ་འདོན་འགྲིག་ས། གལ་ཏེ་གྲོལ་བ་ཡོད་ཉིད་ན། དེ་ནི་སྔར་ཡང་མེད་པ་མིན། མི་བདེན་པ་ལ་གང་མཐོང་བ། དེ་ནི་རང་བཞིན་ཞེས་བྱ་བཤད། གལ་ཏེ་གྲོལ་བ་ཡོད་ཉིད་ན། དེ་ནི་སྔར་ཡང་མེད་པ་མེད། གལ་ཏེ་གྲོལ་བའི་གནས་སྐབས་བདག་ཅེས་བྱ་བ་ཅིག་ཡོད་ན། དེ་ནི་སྔར་ཡང་མེད་པ་མེད་ཟེར་ཏེ། སྔར་འཁོར་བའི་གནས་སྐབས་ཀྱི་ཚེ་ན་ཡང་མེད་པ་མ་ཡིན་པ་དེ་ཡང་ཡོད་པ་ཅིག་རེད། མི་བདེན་པ་གང་། མི་བདེན་པ་ལ་གང་མཐོང་བ་དེའི་རང་བཞིན། གལ་ཏེ། འཁོར་བའི་གནས་སྐབས་དེ་ན་བདག་ཡོད་དགོས་ཀྱི་རེད་ཟེར། ད་གྲོལ་བའི་གནས་སྐབས་ཡོད་ན་འཁོར་བའི་གནས་སྐབས་བདག་ཡོད། མི་བདེན་པ་གང་ཟེར་དུས། གྲོལ་བའི་གནས་སྐབས་ཀྱི་བདག་དེ་ལ་གློ་བུར་གྱི་དྲི་མ་ཐམས་ཅད་མི་ལྡན་པ། བདག་ཁོ་རང་དངོས་གནས་གཅིག་པོ་ཡ། ཐར་པ་ཐོབ་སོང་བ་རེད་བ། འཁོར་བའི་གནས་སྐབས་ཀྱི་རྣམ་འགྱུར་དེ་ཚོ་ཚང་མ་སྤངས་ནས་མེད་པ་ཆགས་ནས་འཁོར་བའི་གི་འཁྲུལ་སྣང་ཐམས་ཅད་མེད་ནས་བདག་གཅིག་པོ་ཡར་ཐར་སོང་བ་ཡིན་དུས། ད་དེ་ནི་རང་བཞིན་ཞེས་བྱ་བ་དེ། རང་བཞིན་གྱི་བདག་རང་བཞིན་དངོས་གནས་ཟེར་གྱི་དེ་རེད། དཔེར་ན། འདི་ཟེར་གྱི་རེད། སྲེག་འདྲ་པོ་ཅིག་ཡིན་ན་སྲེག་དེ་ལ་ལྷད་འདྲ་པོ་ཞུགས་བསྡད་ཡོད་ན་སྲེག་ཡིན་ན་མིན་ན་སྲེག་དེ་ལ་རྫུན་མ་མང་པོ་ཅིག་སྤྲད་སྤྲད་བཏང་བྱས་ཡོད་ན་སྲེག་གི་རང་མདངས་འདྲ་པོ་ཞིག་སྟོན་ཐུབ་ཀྱི་ཡོད་མ་རེད། སྲེག་དེ་ལ་ལྷད་མེད་པ་དེ། རྩ་ནས་མེད་པ་སྲེག་རྐྱང་པ་ཡིན་ན་སྲེག་གི་རང་མདངས་གང་ཡིན་པ་དེ་གསལ་པོ་ཅིག་སྟོན་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི། གལ་ཏེ་ཐར་བའི་གནས་སྐབས་ཀྱི་ཚེ་ན་བདག་དེ་ཡོད་ན། བདག་མཐོང་དགོས་པས། ཁོ་ག་རེ་ཟེར་བདག་གི་རང་བཞིན་གྱི་འདྲ་བོ་དེ་ལྷད་འདྲ་བོ་འཁོར་བའི་གི་སྐྱོན་ཚང་མ་དེ་མི་ལྡན་པ། ཐར་བའི་གནས་སྐབས་བདག་གཅིག་པོ་རེད་དེ་རེད་བ། འོ་དེ་བྱེད་དུས། ད་ཐར་བའི་གནས་སྐབས་བདག་དེ་ཡོད་ན་འཁོར་བའི་གནས་སྐབས་ཡང་བདག་ཡོད་དགོས་པས། འོ་དེ་འདྲ་ཡོད་ན་ནི་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་བདག་མེད་པ་བསྒོམ་པ་ལ་ཕན་མ་ཐོགས་པ་ཡོང་གི་ཡོད་རེད། བདག་དེ་འཁོར་བའི་གི་གནས་སྐབས་ན་ཡོད། ཐར་བའི་གནས་སྐབས་ན་ཡོད། འོ་དེ་འདྲ་བྱེད་དུས། དེ་འདྲ་མ་ཡིན་པ། ཐར་པ་ཐོབ་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བདག་གཟིགས་ཀྱི་ཡོད་མ་རེད། ཐར་པ་ཐོབ་ཚར་མཁན་རྣམས་ཀྱིས་བདག་ཡོད་པ་གཟིགས་ཀྱི་ཡོད་མ་རེད། བདག་མེད་པ་རྟོགས་ཚར་མཁན་རྣམས། དེ་བདག་མེད་པ་མི་གཟིགས་པ་དེ་ག་རེ་རེད་ཟེར་ན། འཁོར་བའི་གནས་སྐབས་ན་ཡང་བདག་དེ་མེད་པའི་རྒྱུ་མཚན་གྱི་སྒོ་ནས་མེད་པ་ལ་ཡོད་པར་འཛིན་པ་ཡིན་དུས་ཨ་ནི་ཁོ། མེད་པ་ལ་མེད་པ་རྟོགས་སོང་ན་ཨ་ནི་ཐར་པ་ཐོབ་འགྲོ་རྒྱུ་ཡིན་པ། འོ་དེ་འདྲ་ཅིག་རེད། དེ་ཡི་རང་བཞིན་ཞེས་བྱ་ཞེས་བྱ། འོ་ད་འདི་ཡན་ཆད་ཀྱི། བདག་གི་ངོ་བོ་དགག་པ་ཟེར་གྱི་ད་བདག་དགག་པའི་སྐབས་དེ་རེད། བདག་གི་རང་བཞིན། གལ་སྲིད་ས་གཞི་གཉིས་ཡོད་པ་གང་ལ་བདག་གི་ངོ་བོ་དགག་ད་བདག་མེད་ལ་ཁྱད་པར་སྤོང་བ་ཟེར་གྱི་དེ་སང་ཉིན་ནས་བརྗོད་རོགས་ཞུ། ཞེས་གསུངས་སོ། བསོད་ནམས་ནི་སྟོང་བྱང་ཆུབ་སེམས་དཔའ་རིན་པོ་ཆེ་རྣམས་ཀྱི་བར་ན་ཅི་ཅོ་ཅི་སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་ཚོགས་ཀྱི་བླ་མའི་ཞབས་པད་བརྟན་ཏེ།